ཡ། ཤེས་རབ་སྙིང་པོ། བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཤེས། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཉན་ཐོས་ཞི་བ་ཚོལ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་འཕྲིན་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ། གང་དག་ཡང་དག་བདེན་པའི་ཐུགས་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ད་རྩ་བ་ཤེས་རབ་ཡིན་ད། 我们翻开中论。 ད་ང་རང་ཚོ་སྲོག་ཆགས་ཀྱི་གྲོག་སྦུར་ཚུན་ཆད་ཐམས་ཅད་ཀྱིས་ད་ངའོ་སྙམ་པའི་བློ་གཅིག་ཡོང་བསྡད་ཀྱི་ཡོད་རེད། དེ་དང་འབྲེལ་ནས་ཨེ་ནི་ཚོར་བ་བདེ་སྡུག་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེའི་ཐོག་ནས་ཨེ་ནི་ཚོར་བ་བདེ་བ་འདོད་པ་དང་ཚོར་བ་སྡུག་བསྔལ་མི་འདོད་པ་ཅིག་གིས་དེ་རང་གི་ངང་གིས་ཡོད་བསྡད་ཡོད་རེད། སོ་ད་དེ་འདྲ་ཡིན་དུས། ང་ཚོ་ཆོས་ལུགས་ཚང་མ་ལོག་གི་ལྟ་བ་དེ་འདྲ་གི་ད་སྡུག་བསྔལ་དེ་ཉུང་གཏོང་ཡག་ཅིག་དང་། བདེ་བ་མང་གཏོང་ཡག་ཅིག་གི་ད་ཐབས་ཤེས་ཅིག་ཨེ་ནི་ཆོས་བརྒྱུད་ཁག་ཚོས། ཡ་ད་ཆོས་བརྒྱུད་ཁག་ཚོས་དེ་འདྲ་ཅིག་གི་ད་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཞིག་ལབ་ན། མིའི་འགྲོ་བ་ཆགས་པ་ནས་བཟུང་ཅིག་གིས་མི་ལ་ཡ་རྣམ་དཔྱོད་སེམས་ཅན་དུད་འགྲོ་ཚོ་དང་མི་འདྲ་ཅིག་གིས་བསམ་བློ་གཏོང་ཡ་ཅིག་གིས་རྒྱུ་དང་རྐྱེན་ཟེར་ཡ་དེ་རྩད་གཅོད་བྱེད་ཡ་ཅིག་གིས་བསམ་བློ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ནས་ད་ཧ་ལམ་ལོ་སྟོང་ཕྲག་ཅིག་གསུམ་བཞི། དེ་འདྲ་ཅིག་གི་རིང་ལ་ཡ་མི་ཡི་ད་བསམ་བློའི་ཐོག་ནས་ཨོ་ད་མི་ལ་ཡ་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཨ་ནི་དཀའ་ངལ་ཅིག་སོ་སོས་གདོང་ལེན་བྱེད་མ་ཐུབ་ཡག་གི་དཀའ་ངལ་འཕྲད་ཡོང་དུས་ཙང་ནས་དེ་ཅིག་ག་སོག་རེད། དཀོན་མཆོག་ཟེར་ཡ་རོ་ཅིག་གང་ལྟར་བས་རང་ཉིད་ལས་པའི་ནུས་སྟོབས་ཆེ་ཅིག་གི་ཅིག་ཡོད་རེད། ད་དེ་ལ་ཡ་ཨ་ནི་སྐྱབས་བཅོལ་ཡ་ཅིག་གི་དེ་འདྲའི་ཅིག་གི་ད་བསམ་བློ་བྱུང་བ་རེད། ད་སངས་རྒྱས་པའི་ཆོས་ཐོག་ནས་བཤད་པ་ཡིན་ན་ད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་རིམ་པས་རིམ་པས་ཀྱི་ད་ཆོས་དད་དེ་ད་བྱུང་བ་རེད། བྱས་ནས་ད་དེ་འདྲའི་ཅིག་གི་ད་ལོ་སྟོང་ཕྲག་ཁ་ཤས་ཤིག་འདུག་ཕྱིན་པ་རེད། ད་འདས་པའི་ལོ་ཕལ་ཆེར་200སྐོར་ཅིག་གི་ནང་ལ་ཡ་ཨ་ནི་ཚན་རིག་དང་འཕྲུལ་ཆས་རིག་གནས་དེ་ཡིན་དེ་ད་གཞི་ནས་ཅིག་དར་བྱས། ཨ་ནི་ང་ཚོ་ནམ་རྒྱུན་སྨོན་ལམ་བརྒྱབ་ནས་ཅིག་རེ་བ་བརྒྱབ་བསྡད་ཡ་དེ་ཚོ་གྲས། ཅིག་འཕྲུལ་ཆས་ཀྱི་ཐོག་ནས་ད་ལྟ་པའི་འབྲས་བུ་དེ་སྟོན་ཡོང་ངེས་ཅིག་དཔེར་ན་ང་ཚོ་ནད་ན་ཚ་ཉུང་རུ་འགྲོ་ཡ། ཅིག་ལྟོ་གོས་ཀྱི་མཐུན་རྐྱེན་དཔེ་བཟང་རུ་འགྲོ་ཡ་དེ་ཚོ་གྲས་དེ་ད་ཚན་རིག་དང་འཕྲུལ་ཆས་ཡར་རྒྱས་ཀྱི་ཐོག་ནས་དེ་ཡི་དེ་ང་རང་ཚོའི་འདོད་དོན་དེ་ཡི་དེ་མང་པོ་ཞིག་འགྲུབ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་འདས་པའི་ལོ་ཧ་ལམ་ད་200དེའི་རིང་ལ་ཡ་གཞི་ནས་ཅིག་མིའི་རྣམ་དཔྱོད་ཀྱི་རྩལ་རབ་དེ་དེ་ཚན་རིག་དང་འཕྲུལ་ཆས་ཡར་རྒྱས་གཏོང་ཡག་གོང་ནས་གོང་དུ་སྤེལ་ཡག་ཅིག་ད་གའི་ཐོག་ལ་ད་ང་ཚོ་ཤུགས་སྒྲིལ་བྱས་ཕལ་ཆེར་བསྡད་པའི་བཟོ་ཅིག་རེད། ཆོས་བྱེད་བྱེད་ཀྱི་ཡོད་རེད། ཡིན་ནའི་ད་ཁོ་དུ་འདྲའི་རུ་བྱས་བྱས་བསྡད་བསྡད་པ་རེད་བ། ད་དུས་རབས་20པ་འདི་གི་སྨད་ཆ་ནས་མར་གཞི་ནས་ཅིག་དངོས་པོ་ཡར་རྒྱས་ག་ཚོད་ཡོད་ནའི་དེའི་སེམས་ལ་ཡ་བདེ་སྐྱིད་འབྱུང་ཐུབ་ཡ་མེད་པ། དཔེར་ན་དངོས་པོ་ཡར་རྒྱས་ཇི་ཙམ་ཆེ་བ་དེའི་ཚོད་ཀྱིས་ཨེ་ནི་འདོད་པ་ཆེ་རུ་འགྲོ་ཡ། འདོད་པ་ཆེ་རུ་ཕྱིན་པའི་ཚོད་ཀྱིས་ཨེ་ནི་ དོགས་པ་རྣམ་རྟོག་མང་དུ་ཕྱིན། ཨེ་ནི་གཅིག་གཅིག་ལས་གཅིག་སྐྱོ་པོ་ཡིན་པའི་ཁ་ཐུག་ལ། གཅིག་ཁྱིམ་མཚེས་ཚོ་འཆམ་པོ་བཞག་བྱས་ཡིད་ཆེས་བྱས་བསྡད་དེ་ངས་གཅིག་ཁྱིམ་ཚང་གཅིག་ག་རོ་ཡ་དངུལ་འབེལ་པོ་རུ་ཆགས་པ་ཡིན་ན། ཡང་གཞན་དག་ཚོས་ཕྲག་དོག་བྱེད་བསྡད་ཡ་བཟོ་རོ། དངུལ་ཏོག་ཙམ་འབེལ་པོ་ཡོད་མཁན་དེ་གིས་གཞན་དག་ཚོ་ཡང་ཁོ་ཚོས་ཡང་ང་སོ་སོ་གྱོང་རུ་བཏང་མི་ཡོང་ངམ་བསམ་ནས་དོགས་པ་ཡ་ཟ་བསྡད་ཡ་བཟོ་རོ། དེ་འདྲའི་ཡོང་བསྡད་ཀྱི་འདུག་ག་ད་དེ་འདྲའི་གི་ཐོག་ནས་བྱས། གང་ལྟར་དངོས་པོ་ཡར་རྒྱས་གཅིག་པོ་གི་ཐོག་ནས་སེམས་ལ་ཡ་བདེ་སྐྱིད་སྤྲད་ཐུབ་ཡ་མེད་པ་ཅིག་ད་གཞི་ནས་མངོན་གསལ་དོད་པོ་ཞིག་ཆགས། ཨ་ནི་སྨན་བཅོས་འཕྲོད་བསྟེན་གྱི་ཐོག་ལ་ཡིན་ནའི་སེམས་ལ་ཞི་བདེ་མེད་ན་འབྱུང་བ་འཁྲུག་བསྡད་ཀྱི་ཡོད་པ། ལུས་ཀྱི་འབྱུང་བ་འཁྲུག་བསྡད་ཀྱི་ཡོད་པ། སེམས་ལ་ཞི་བདེ་ཡོད་ན་འབྱུང་བ་དེའི་རིགས་སྙོམས་པ་འབྱུང་གི་ཡོད་པ། དེ་འདྲའི་ཐོག་ནས་བྱས་ནས་ད་ཚན་རིག་པའི་ནང་ནས་གཞི་ནས་སེམས་ཀྱི་སྐོར་ལ་ཡང་དོ་སྣང་གསར་པ་བྱེད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་དེ་དང་ཆབས་ཅིག་ཡང་གཞི་ནས་ད་དངོས་པོ་ཡར་རྒྱས་གཅིག་པོ་གིས་ང་ཚོའི་ད་ཅིག་སེམས་ཀྱི་དཀའ་ངལ་སེལ་ཐུབ་ཡ་མེད་པ་ཡིན་དུས་ཙང་ནས་གཞི་ནས་ཡང་ཆོས་དད་ལ་དོ་སྣང་ཆེ་རུ་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཨ་ནི་ལྷག་པར་ཚན་རིག་པའི་ནང་ནས་ཆོས་ལ་དོ་སྣང་བྱེད་པ་མ་རེད་དེ། ནང་སེམས་ཀྱི་རྣམ་གཞག་ལ་ཡ་ཅིག་དོ་སྣང་བྱེད་བསྡད་ཡ་ཅིག་རྩ་བ་ཆོས་ཚང་མ་ལོག་གི་དད་པ་བཤད་ཀྱི་འདུག་ག་དད་པ་དེ་སེམས་ཀྱི་ནང་གི་ཞི་བདེ་ཡོང་ཡ་ཅིག་གི་ཆ་རྐྱེན་གཅིག་རེད་པ། ད་ཨ་ནི་བྱམས་བརྩེ་བཤད་ཀྱི་ཡོད་རེད། དེ་སེམས་ཀྱི་བདེ་སྐྱིད་ཡོང་ཡ་གི་རྒྱུ་རྐྱེན་གཅིག་རེད་འདུག་ག་ཨ་ནི་ཅིག་ཆོག་མི་ཤེས་པའི་ཐོག་ནས་སྡུག་བསྔལ་ཡོང་བསྡད་ཡ་དང་དངངས་སྐྲག་ཡོང་བསྡད་པ་དེ་ཆོག་ཤེས་བསྟེན་དགོས་རེད། ད་ག་ནང་བཞིན་གྱི་སོ་སོ་དང་བློ་མི་མཐུན་པ་བྱུང་བའི་ཁ་ཐུག་ལ་བཟོད་པ་བྱེད་དགོས་རེད། བཟོད་བསྲན་བྱེད་དགོས་རེད། དེ་འདྲའི་སླེབས་ཡོང་གི་འདུག་ག་ཆོས་ལུགས་ཚང་མའི་ནང་ལ་ས་དེའི་དེ་གི་ཅིག་སེམས་ལ་ཡ་ཞི་བདེ་ཡོང་ཡ་ཅིག་ཐབས་ཤེས་བྱེད་ཀྱི་འདུག་ག་ད་ཡིན་ནའི། ག་སོགས་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཀྱི་ནང་ལ་ད་གཙོ་བོ་གཙོ་བོ་འཇིག་རྟེན་བཀོད་པ་པོ་རང་ལ་ཡ་དཔེ་ཡིད་ཆེས་བློས་འགེལ་བྱས་བྱས། ཁྱེད་མཁྱེན་བསམ་པ་ད་གའི་ཐོག་ནས་ཨེ་ད་ག་སོགས་རེད། ཕ་གིའི་སེམས་ལ་ཞི་བདེ་ཡོང་ཡ་ཅིག་ཡིད་ཆེས་རྩེ་གཅིག་པའི་དད་པ་ད་གའི་ཐོག་ནས་ད་སེམས་ལ་ཡ་ཅིག་ཞི་བདེ་ཡོང་ཡ་དེ་ཁྱད་པར་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ་ཡ་མི་ས་ཡ་མང་པོ་དང་ཡིན་ན་ས་ཡ་བརྒྱ་ཕྲག་མང་པོ་གང་ལྟར་ཡིན་ནའི་སོ་སོ་སོའི་ཆོས་བརྒྱུད་ཀྱི་ཐོག་ནས་ཅིག་སེམས་ལ་ཡ་ཞི་བདེ་སླེབས་ཡ་དང་གཞན་ཕན་གྱི་བསམ་བློ་སླེབས་ཡ་མཐོང་ཆོས་ལ་ཡོད་བསྡད་པ་འདི་རེད་པ། ད་ཡིན་ནའི་ཅིག་ནང་སེམས་ཀྱི་རྣམ་གཞག་ལ་ཡ་ཅིག་ཞིབ་ཕྲའི་ད་གང་ལྟར་གཙོ་བོ་མི་ཡིད་ཆེས་དད་པའི་ཐོག་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་སོ་སོའི་སེམས་ལ་ཡ་བཟོ་བཅོས་རྒྱག་ཡག་གི་བསམ་བློའི་སྐོར་དེ་ཞིབ་རང་འདོན་གྱི་མི་འདུག་ག་ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་དེ་གི་གཙོ་བོ་ཡིན་ནི་རྒྱུ་དང་རྐྱེན་གྱི་ཐོག་ནས་ད་ཡོང་ཡག་ཅིག་སེམས་དུལ་མ་དུལ་གྱི་སྟེང་ནས་ཡོང་ཡག་ཅིག་ད་སྐད་ཆ་བཤད་ཡིན་དུས་ཙང་ནས་སེམས་ཀྱི་སྐོར་དེ་ཞིབ་ཚགས་རུ་ད་བསམ་བཏང་དགོས་ཆགས་རོ། ལྷག་པར་དུ་ཡང་སངས་རྒྱས་པའི་ཆོས་ནས་ཨ་ནི་སྡུག་བསྔལ་ཚང་མ་ལོ་མི་ཤེས་པའི་དབང་གིས་བྱུང་བ་རེད་ཟེར་བཤད་ཡོད་དུས་ཙང་ནས་མི་ཤེས་པ་དེ་ག་འདྲ་ཞིག་རེད། མི་ཤེས་པ་དེ་ག་འདྲ་སེལ་དགོས་རེད། དེ་ཡིས་ནི་ཕུང་སྟངས་དེ་ག་འདྲ་ཕུང་གི་འདུག་ག་ད་དེའི་དེ་ཞིབ་ཚགས་པོའི་འགྲེལ་བཤད་ཅིག་ད་རང་ཤུགས་ཀྱིས་ཐོན་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་ཚན་རིག་པའི་ནང་ནས་མིའི་བསམ་བློའི་འགྲོ་སྟངས་དང་ཅིག་སེམས་ཀྱི་རྣམ་རྟོག་འདྲ་མི་འདྲ་སེམས་མ་སྐྱིད་པ་བཟོས་ཡོང་ཡ་དེ་ཚོའི་གྲས་དེ་ད་ཅིག་ཕ་གི་ག་འདྲ་ཞིག་འདུག་ག་ལུས་སེམས་གཉིས་ཀྱི་བར་ལ་འབྲེལ་བ་ག་འདྲ་འདུག་ག་ད་དེ་ཚོའི་ཐོག་ལ་གཞི་ནས་དོ་སྣང་གསར་པ་ཅིག་སླེབས་བྱས། དཔེར་ང་ཆ་བཞག་ན་ད་འདས་པའི་ལོ་ཧ་ལམ་30ཅིག་སྐོར་30ཅིག་རིང་ལ་ཡ་ག་ད་ཚན་རིག་པ་མཉམ་དུ་ཐུག་ང་ཚོ་གོ་བསྡུར་བྱེད་ཡ་མང་པོ་བྱུང་བསྡད་ཀྱི་ཡོད་རེད། ང་ཚོ་ནང་པའི་ངོས་ནས་ཆ་བཞག་ན་ཡ་ནང་པའི་ཚན་རིག་གི་སྡེ་ཚན་ནང་ལ་ཡ་དངོས་ཁམས་རིག་པའི་སྐོར་བཤད་བཤད་ཡོད་རེད་དེ། ཡིན་ནའི་དེ་རིང་ཁ་སང་ཚན་རིག་པའི་ཐོག་ནས་དངོས་ཁམས་རིག་པ་ཞིབ་ཚགས་པོ་ཐོག་ལ་བཤད་ཡ་དེ་ཕལ་ཆེར་གཏིང་ཟབ་པ། ཁོ་བོད་ཀྱི་སྤུས་དག་གི་བཟོ་ཞིག་འདུག་ང་ཚོ་དེ་ཡི་དེ་དཔེ་ཆ་ནང་ལ་མ་བཤད་བཤད་པ་དེ་རང་ཐོག་ལ་བསམ་བཏང་བསྡད་དགོས་རེད་པ། ད་རིག་པའི་སྒྲུབ་བྱེད་ཏོག་ཏོག་ཏོ་ཡོང་དགོས་རེད། ད་ཚན་རིག་པས་དངོས་སུ་ཕ་གིའི་ཚད་གཞལ་བརྟག་དཔྱད་བྱས་ནས་ཕ་གིའི་ར་འཕྲོད་བསྡད་མཁན་གྱི་ཐོག་ནས་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ང་ཚོ་ཚུར་ལ་ཕན་ཐོགས་ཆགས་ཡོད་བསྡད་པ་ཅིག་ད་ཡང་ནང་སེམས་ཀྱི་རྣམ་གཞག་རྣམ་རྟོག་འདྲ་མི་འདྲ། རྣམ་རྟོག་འདྲ་མི་འདྲ་སོ་སོ་སོ་བྱེད་ལས་ག་འདྲ་ག་འདྲ་ཡོད་པ། དེའི་དེ་གི་རྐྱེན་ག་འདྲ་ག་འདྲ་ཡོང་གི་ཡོད་པ། དཔེར་ན་བདག་རྐྱེན་ཟེར་ཡ་རེད་པ། དེ་མ་ཐག་རྐྱེན་ཟེར་ཡ་རེད་པ། ཅིག་དེ་འདྲས་ཀྱི་ད་རྐྱེན་མང་པོའི་ཐོག་ནས་འགྱུར་བ་ག་འདྲ་ཞིག་འགྲོ་གི་ཡོད་པ། ཅིག་དེ་ཚོའི་གྲས་དེ་ད་སངས་རྒྱས་པའི་ཆོས་ནང་ལ་ཞེ་དྲག་ཞིབ་ཚགས་པོ་རེད། ད་ཚན་རིག་པ་ཚོས་སངས་རྒྱས་པའི་ཆོས་ཀྱི་ནང་ནས་ཅིག་སེམས་ཁམས་རིག་པའི་ཚན་རིག་སྐོར་ལ་བཤད་བཤད་པ་དེ་དམིགས་བསལ་དོ་སྣང་བྱེད་ཀྱི་འདུག་ག་ས་གཉིས་ཆར་ལོག་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཨོ་དེ་འདྲ་ཞིག་རེད། བྱས་ཙང་བ་ད་དུས་རབས་ དུས་རབས་20པའི་སྨད་ཆ་ནས་ད་གཞི་ནས་ཅིག་སེམས་ཀྱི་སྐོར་ལ་དོ་སྣང་གསར་པ་ཅིག་སླེབས་བྱས། ད་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། ཀ་སེམས་སྐོར་ལ་དོ་སྣང་གསར་པ་ཅིག་སླེབས་ཡོད་པའི་ཁ་ཐུག་ལ། ང་རང་ཚོ་མི་ཆོས་ལུགས་གཞན་དག་ཚོ་ཡིན་ནའི་མི་ག་ཚོད་རེད། མི་འཛམ་བུ་གླིང་འདིའི་སྒང་གི་རང་རང་གི་ཆོས་བརྒྱུད་ཀྱི་རྗེས་འབྲང་ཚོ་ལ་ཡང་ཕན་ཐོགས་བྱེད་ཡག་ཅིག་ཞེ་པོ་ཞིག་བྱེད་བསྡད་ཀྱི་ཡོད་རེད་ལ། ཨོ་ད་ང་རང་ཚོ་སངས་རྒྱས་པའི་ངོས་ནས་ཆ་བཞག་ནས། ང་ཚོ་དེ་དེ་ཕ་མེས་ནས་ད་སངས་རྒྱས་པའི་ཆོས་བྱེད་མཁན་ཅིག་རེད། ང་ཚོ་ཆོས་ལུགས་བསྒྱུར་བའི་སྐད་ཆ་མ་རེད། ཆོས་ལུགས་བསྒྱུར་ཟེར་ཡ་དེ་རྙོག་དྲ་ཚ་པོ་ཞེ་དྲག་རེད་ཤག་ཅི་ད་ཡེ་ཤུ་བྱེད་མཁན་ཡེ་ཤུ་རང་བྱས་ན་ཡག་ག་རེད། ཁ་ཆེ་བྱེད་མཁན་ཁ་ཆེ་རང་བྱས་ན་ཡག་ག་རེད། ང་ཚོ་ནང་པ་ཧིན་དུ་ཧིན་དུ་རང་ཡག་ག་རེད། ནང་པ་ནང་པ་རང་སོ་སོ་ཕ་མེས་ཀྱི་ཆོས་དེ་བྱས་ན་བརྟན་པོ་འདུག་ག་ད་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོ་སངས་རྒྱས་པའི་ཆོས་པ་ཅིག་རེད། སོ་སོ་ཕ་མེས་ནས་ད་སངས་རྒྱས་པའི་ཆོས་བྱེད་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་སངས་རྒྱས་པའི་ཆོས་བདག་པོ་རྒྱག་ཡག་དེ་སོ་སོ་ཕ་མེས་ཀྱི་གཅེས་ནོར་བདག་པོ་རྒྱབ་པ་ནང་བཞིན་ཞིག་རེད། ད་དེ་བདག་པོ་རྒྱབ་ཟེར་དུས་ཙང་ནས་ཅ་ལག་རེ་ཅིག་ད་ཁོ་ཅིག་རས་རེ་ནང་ལོགས་བསྒྲིལ་ཨེ་ནི་ཁོ་དེ་ཅིག་ཨམ་ཕྲག་ནང་བཅུག་ཅིག་བསྡད་ན་བདག་པོ་རྒྱབ་ཡག་ཅིག་ཡོང་གི་རེད་དེ་དེ་མ་རེད་པ། ཆོས་བདག་པོ་རྒྱབ་ཟེར་ཡག་དེ་ཁ་སང་ལབ་པ་ནང་བཞིན་ལུང་རྟོགས་ཉིད་དེ་ཆོས་ཡིན་པ་ཡིན་དུས་ཙང་ནས། ལུང་རྟོགས་ཀྱི་ད་བསྟན་པ་འདི་ང་རང་ཚོའི་སེམས་རྒྱུད་ནས་སློབ་སྦྱོང་བྱས་ནས་ཤེས་བྱ་འཇགས་པ་ཅིག་དང་། ཤེས་རྒྱུད་དུལ་བའི་ཡོན་ཏན་ཅིག་སེམས་ལ་ཚང་བྱས་བྱས་འདུག་ཟེར་ནས་ད་བདག་པོ་རྒྱབ་དགོས་འདུག་ག་ཟེར་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། སངས་རྒྱས་པའི་ཆོས་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བྱས། ད་གང་ལྟར་སེམས་ཁམས་རིག་པའི་སྐོར་དེ་སངས་རྒྱས་པའི་ཆོས་ལ་ཆགས་གཏིང་ཟབ་པོ་རེད་ཤག་རྒྱས་པོ་ཆགས་རེད་ཤག་首先，法王念诵了礼赞般若佛母的偈颂，接着念诵了《现观庄严论》礼赞文跟中论的礼赞文。不管是任何一个有情，甚至是一只虫，他们都有一个我的一个念头，因为有我的一个念头，接下来随之而产生了快乐与痛苦。那因为有快乐跟痛苦，所以说他们就有一个想法，想说要离苦得乐。那这种想法是与生俱来的，不需要任何的原因。因为这个的缘故，所以说，所有的宗教，它都是尽量的让我们减低痛苦，然后让我们的快乐增多。然后他们尽力的、致力的在这个方向的努力。以人而言呢，人产生之后，就是人在这个世界上形成之后呢，自然而然他跟畜生的差别就是人比较有智慧，然后人会知道说遇到困难的时候要去寻找它的原因是什么，它是靠什么因缘才制造出这么多痛苦的。那已经有这个历史呢，已经有三四千年前开始了。那时候的人呢，也是遇到了很多的这个困难。当他们没办法解决这些困难的时候，他们就需要一个依靠，所以他们会去投靠三宝，或是投靠一些神，投靠主。因为自己没有能力，所以他会寻找一个比自己更有能力，可以来解决这些问题的人物或是神，而寄托于他们，投靠他们。那这样的说法呢，是在佛经是怎么的解释？说宗教是因为这个，为了要解除人的痛苦，所以说才创造出宗教。宗教是这么样产生的。那这样的宗教呢，已经有几千年的历史了。在过去的200年之内呢，科学、科技发展得非常的蓬勃。平时，就是以前人，他们想要得到的这些梦想、理想呢，几乎可以透过科学，然后来达成。那譬如说，以前得到种种的病没办法治的，它可以治疗；还有我们的衣食住行种种的便利，都可以靠科学来去达成。那在过去的差不多这，那我们就先供茶。 第二段，一起念。唯愿佛的眷属众，世世不离三宝尊，恒常供养三宝尊，三宝加持悉降临。所以在过去的200年之内呢，我们所有的人类的精神精力几乎都放在科学的上面。但是在20世纪开始之后呢，很明显的可以知道说，不管物质发展的，不管物质多么的进展，发展的多快，但是呢，它还是没办法给我们带来内心的快乐。你物质越发展，反而我们的欲望越强烈，你欲望越强烈，反而会增生更多的猜忌多疑。在以前的时刻，我们比较贫穷，我们的邻居互相，我们是非常的和睦相处，信赖对方的。当越来越富有的时候，可能邻居就会嫉妒我们，那反而自己也会觉得，哦，这个邻居是不是会来害我们？会有这样的想法。所以由此可知呢，物质的发展呢，光靠物质的发展是没办法带来内心的快乐。那这个现象是非常的明显的。那从另外一个角度而言，我们身体呢，身体的这个卫生或者身体的健康，我们也是需要靠心的快乐。我们心如果有快乐的话，那我们的四大呢就会调和，四大调和的话，那自然就不会有这些病痛。这一点呢，科学家渐渐的也发现，哦，原来心是这么重要的。那在这个同时呢，物质一直的发展，光靠物质没办法去除身心的这么多痛苦。所以说呢，因为这个的原因，所以他们又再度的来去重视这个宗教。他们觉得宗教其实是还是需要的，不能完全靠物质。因此，科学家就对内心的这方面呢有新的兴趣。比如说，内心的我们提到说心灵方面的信心，或是慈悲心、大爱，或是满足呢，这些呢都可以给我们带来内心的快乐，这些都是快乐之因。那同样的呢，忍辱来讲，它也可以给我们带来内心的快乐。那这些道理在所有的宗教里面都有提到。那如果是一位承认有宇宙创造者、一个造物主的这样一位信众的话，因为他深信有这个造物主，一切都是他所创造的，他全心全意、100%的相信他。他认为说，我所做的一切，所遇到的任何都是你安排的。因此呢，他会因为他有这种信心，所以他内心会带来一种安乐、一种宁静。那他的这种信心呢，其实是专一，是非常专心，是非常强烈的信心。那靠此信心，他内心也会得到快乐。那这样的人呢，其实在世界上非常的多。那这些我们可以从我们的亲身体验、我们眼见或者新闻当中，我们可以知道说，其实这些宗教真的帮助了成千上万的人民。那以心的这个方面而言呢，就还有另外一部分人，他不承认有宇宙创造者，他们认为说，这些所有一切都是靠因缘而产生的。那快乐跟痛苦是靠心有没有调伏而导致的。那特别所谓的痛苦呢，是因为无明而导致痛苦。然后，所以他们接下来进一步再去探讨，哎，何为什么才是无明？那无明要怎么来去断？无明它到底是什么样子？它执持的境是什么？那自然他们就注重，他们就重视到这个心理的这个区域这块。那同样以科学家而言呢，科学家也开始的重视心灵的这个区块。因为我们内心有种种的这种妄念，那种种的痛苦，那这些跟身心又有非常密切的关系。那以我个人而言呢，过去30年内，我都有跟一些科学家的一些座谈，跟他们聚集在一起，然后探讨有关科学，就是心灵这方面的内容。那在佛教的科学里面呢，有提到一些就是生物的一些东西，就是外在的一些东西，一些道理。那这些道理呢，其实在科学家，就是科学里面都已经有很详细的说明。那科学呢，对于解释外在的事物，其实是比佛教更为的深入、更透彻的。那科学家呢？科学家，但是以内心的发展，就是内心的这个区块来讲呢，科学家就没有像佛教讲的这么仔细。那佛教里面有提到说，心，每一个心有它的作用，然后心需要有所缘缘，就是等无间缘、增上缘等等。那靠这些缘怎么来产生心的这个改变？那这些呢，反而在佛教里面是比较清楚的。所以说，因为这个原因，所以说科学家也渐渐的对佛教呢，产生这个兴趣。那最主要是在心灵的这个区块。所以说，可以说互相呢都可以得，就是说我们互相的这个交流，其实是可以得到双赢的。那从20世纪的后期开始呢，就是因为这个原因，20世纪的后期开始，所以说这些科学家就对佛法产生了这个兴趣。那同样，其他的宗教呢，虽然他们有在帮助这些人民解决痛苦，但是他们所讲的其实跟佛教是不一样的。那我们身为一个佛教徒，我们应该，好，我们身为一个佛教徒，我们的父母、我们的祖先也是佛教徒，所以说我不建议说我们来去更改自己的宗教。同样呢，你们的祖先如果是基督教或是天主教，然后回教、印度教等等的，你们还是保留原来的宗教，不要改变自己的宗教。我觉得这样做的话是比较理想的。那我们的父母亲都是佛教徒，所以说我们必须要把祖先所留下来的这么珍贵的宝物，我们要好好的来去好好的保留住它。那怎么保留住它？怎么保住它呢？不是像东西，我们在收养一个，就是我们在保护一个东西一样，我们用一个布把它包起来，然后放在自己的口袋里，并不是这样的。那就如同昨天我们所提到的，佛的教法有，就是有教证两法。那以教法来讲，它就必须要靠我们去学习，了解这里面的道理，然后依照我们所理解的道理去修持，而得到内心的改变，这才是最真正，就是让佛陀的教证二法永久在世的一个最好的方法，也就是秉持教证二法的唯一的方式。因此呢，我们必须要去了解佛陀的经典到底说了什么道理，所以我们要学习。 ཡ། བྱས་ནས་ད། ད་སྡུག་བསྔལ་གྱི་རྩ་བ་དེ་ཨ་ནི་མི་ཤེས་པས་བྱས་པ་རེད་ཟེར། ད་མི་ཤེས་པ་སེལ་ཡག་དེ་བློ་ཡི་ནང་ལ་ཨ་ནི་མི་ཤེས་པ་དེ་འགལ་ཟླ་ཡིན་བསྡད་མཁན་གྱི་ཨ་ནི་ཤེས་པའི་བློ་ཞིག་སྐྱེས་པའི་ཐོག་ནས་ཨ་ནི་མི་ཤེས་པ་དེ་སེལ། མི་ཤེས་པ་སེལ་བའི་སྒོ་ནས་མི་ཤེས་པ་དེའི་རྐྱེན་གྱིས་བྱུང་བའི་སྡུག་བསྔལ་དེ་སེལ་ཡག་ཅིག་གི་འགྲོ་སྟངས་དེ་འདྲ་ཞིག་ཡིན་པ་རེད། ཨ་ནི་མཐར་ཐུག་ཐར་པ་ཟེར་དུས་ཙ་ནས་སེམས་སྟེང་གི་དྲི་མ་དག་པའི་གནས་སྐབས་ཀྱི་ད་སེམས་ཀྱི་ཡོན་ཏན་ཅིག་ལ་བཤད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙ་ནས་རྩ་བ་དེ་ཤེས་པའི་སྒང་ནས་འདུག་འགྲོ་བསྡད་ཀྱི་འདུག་ག། ད་དེ་མ་རིག་སྒྲིབ་པའི་ཡང་སྲིད་ཕྱིར། འདུ་བྱེད་རྣམ་པ་གསུམ་པོ་དག་མངོན་པར་འདུ་བྱེད་ཟེར་ནས། ད་འདུ་བྱེད་གསུམ་ཟེར་ཡ་དེ་འདུ་བྱེད་དེ་ལས། ད་ལས་གསུམ་ཟེར་ཡ་དེ་ཡང་ན་ལུས་ངག་ཡིད་གསུམ་གྱི་ལས་གསུམ། ཡང་ན་ཨ་ནི་བསོད་ནམས་དང་བསོད་ནམས་མ་ཡིན་པ་དང་ཨ་ནི་མི་གཡོ་བའི་ལས་བྱས་ནས་ལས་གསུམ། ཡང་ན་ཅིག་དགེ་མི་དགེ་ལུང་མ་བསྟན་ད་དེ་འདྲ་གི་ཐོག་ནས་གསུམ་གང་ལྟར་ད་དུ་སྤྲད་ཡ་རེད་ཤག་ད་འདུ་བྱེད་ཟེར་ལས་དེ་ལ་ཡང་། ད་འོ་ངས་ཨ་མདའ་འདི་རབ་བྱེད་26་པ་འདི་ཨ་མདའ་གང་ཟེར། བུདྡྷ་པཱ་ལི་ཏ་སློབ་དཔོན་སངས་རྒྱས་བསྐྱངས་ཀྱི་རྩ་བ་ཤེས་རབ་ཀྱི་འགྲེལ་པ་ཨ་ནི་བུདྡྷ་པཱ་ལི་ཏའི་ནང་ལ་ཡ་ཨ་མདའ་འདི་རབ་བྱེད་འདི་གསུངས་ཡོང་དུས་ཙ་ནས་འདིའི་མཚམས་སྦྱོར་དེ་ད་ངས་ཨ་མདའ་ཚིག་དེ་དྲན་གྱི་མི་འདུག་སྟེ། གང་ལྟར་ཅིག་ཉན་ཐོས་སྡེ་པའི་ད་གཞུང་གི་དབང་དུ་བྱས་ནས། སྟོན་པ་ཟེར་ཆོག་རེད། བྱས་ནས་ད་གང་ལྟར་འདི་ཡན་ལག་12་ཨ་འདྲ་གསུངས་བསྡད་ཡ་འདི་ཐེག་པ་གྲུབ་མཐའ་གོང་འོག་ཚང་མ་ལོག་གི་ད་ཁས་ལེན་བསྡད་ཡ་ཅིག་གི་ཡན་ལག་12་ཟེར་ཡ་འདི་གསུང་གི་ཡོད་རེད། བྱེ་བྲག་སྨྲ་བའི་གྲུབ་མཐའི་ནང་ལས་འདི་ཡན་ལག་12་ཀྱི་རྣམ་གཞག་འདི་གསུངས་བསྡད་ཡོད། ད་ནང་པ་ཡོངས་རྫོགས་ལོག་གི་འདོད་བསྡད་ཡ་ཅིག་རེད། ས་དེ་འདྲ་ཡིན་དུས་ད་སྐབས་འདིའི་རྟེན་འབྲེལ་ཡན་ལག་12་ཟེར་ཡ་གི་རྟེན་འབྲེལ་ཟེར་ཡ་འདི་འདུས་བྱས་ཀྱི་རྟེན་འབྲེལ་ད་དེ་ལ་དགོངས་པ་བཞེས་ཀྱི་འདུག་བ། ཟེར་ནས་ད། འདུ་བྱེད་འདི་ལ་ད་གྲུབ་མཐའ་གོང་འོག་གི་ཡང་ཁྱད་པར་འདུག་ག་མ་རིག་པ་ངོས་འཛིན་སྟངས་ལ་གྲུབ་མཐའ་གོང་འོག་གི་ཁྱད་པར་ཡོད་རེད། ད་ག་ནང་བཞིན་གྱི་ལས་ངོས་འཛིན་ཡག་ལ་གྲུབ་མཐའ་གོང་འོག་གི་ཁྱད་པར་འདུག་ག་ད་དེའི་དེ་ཡང་གྲུབ་མཐའི་རྣམ་དབྱེ་དེའི་དེ་ཤེས་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་ཅེས་ད་གང་ལྟར་ཨ་ནི་མི་ཤེས་པའི་དབང་གིས་སྡུག་བསྔལ་འདུ་བྱེད་མཁན་གྱི་ལས་ཨ་ནི་མངོན་པར་འདུ་བྱེད་ཀྱི་ཡོད་རེད། ད་སྤྱིར་བཏང་ཟག་མེད་ཀྱི་ལས་ཡོང་གི་རེད། ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ལས་ཡོང་གི་རེད་བ། ད་དེ་ཚོའི་གྲས་དེ་མ་རིག་པའི་ཀུན་ནས་བསླངས་མ་རེད་བ། ད་གང་ལྟར་སྲིད་པ་འཁོར་བའི་སྡུག་བསྔལ་ཡོང་ཡག་གི་ལས་དེ་དེ་མི་ཤེས་པའི་དབང་གིས་བྱུང་བ་རེད་ཟེར། ད་དེ་བྱས། མངོན་པར་འདུ་བྱེད་གང་ཡིན་པའོ། ལས་དེ་དག་གིས་འགྲོ་བར་འགྲོ། ད་འགྲོ་བར་འགྲོ་ཟེར་ཙ་ནས་ཁོ་སྐྱེ་གནས་གཅིག་ནས་གཅིག་ཏུ་བརྒྱུད་ནས་འགྲོ་བསྡད་ཡ་ཅིག་ཙང་ད་སྐྱེ་གནས་གཅིག་ནས་གཅིག་ཏུ་འགྲོ་ཟེར་ཙ་ནས་ལུས་འདི་འགྲོ་གི་མེད་པ་ཤེས་གསལ་རེད་པ། དཔེར་ན་ང་རང་ཚོའི་མི་ཚེ་འདི་ཤི་བའི་གཞུག་དེ་ལུས་འདི་མེད་པ་ཆགས་ཚར་བ་ད། ཤི་བའི་ཁ་ཐུག་དེ་ལུས་འདི་རྣམ་ཤེས་ཀྱིས་དོར་བྱས་ད་འགྲོ་བསྡད་མཁན་ཅིག་རེད། བྱས་ཙང་ང་ད་སྐྱེ་བ་གཅིག་ནས་གཅིག་ཏུ་བརྒྱུད་ཟེར་མཁན་སྐྱེ་བ་གཅིག་ནས་གཅིག་ཏུ་འགྲོ་ཟེར་ཡ་དེ་ནང་ཤེས་པའི་སྒང་ལ་བསམ་བློ་བཏང་ཡ་རེད་འདུག་ག་ད་ཡང་ཞིབ་ཚགས་པོ་སྒང་ལ་ཕྱིན་པ་ཡིན་ན། ཤེས་པ་ག་འདྲ་ཕྱིན་པ་ཡིན་ནའི་ཤེས་པའི་ཕལ་ཆེར་རྟེན་ཅིག་ཡོད་དགོས་ཀྱི་ཡོད་རེད། བྱས་ཙང་ཤེས་པ་ཤིན་ཏུ་ཕྲ་བའི་སྒང་ལ་ཕྱིན་པ་ཡིན་ནའི་རྟེན་ཤིན་ཏུ་ཕྲ་བ་ཅིག་གི། བྱས་ཙང་ཀ་ལུས་ལ་ཡ་ཕྲ་རགས་གསུམ་བཤད་ཀྱི་འདུག་ག་ཡིད་བློ་ལ་ཕྲ་རགས་ཡོད་དེ་བ། ལུས་ལ་ཕྲ་བའི་ལུས་དང་རགས་པའི་ལུས། ཤིན་ཏུ་ཕྲ་བའི་ལུས་བཤད་ཀྱི་འདུག་ག་སང་ལྟ་བ་གང་ལྟར་ཨ་ད་འདི། འདུ་བྱེད་རྐྱེན་ཅན་ཟེར། ད་སྡུག་བསྔལ་འདུ་བྱེད་མཁན་གྱི་ཨ་ནི་ལས་ཀྱི་ལས་དེ་ཨ་ནི་འདུ་བྱེད་རྐྱེན་ཅན་གྱི་ཨ་ནི་རྣམ་པར་ཤེས་པ་ཟེར་ནས་ད་རྟེན་འབྲེལ་ཡན་ལག་12་ཀྱི་ཡན་ལག་གསུམ་པ་རྣམ་ཤེས་ཟེར་བཤད་ཡོད་རེད། ད་རྣམ་ཤེས་ལ་ཡ་ལས་དེ་གི་བག་ཆགས་བསྒོ་གཞི་ཆགས་ཀྱི་ཡོད་རེད། ལས་དེ་མ་ཁྱེར་ལས་ཀྱི་ནུས་པ་ཁྱེར་འགྲོ་མཁན་དེ། ལུས་འདི་སྒང་ལ་ལས་ཀྱི་ནུས་པ་ཁྱེར་ཡ་མི་འདུག་བ། ད་ལས་ཀྱི་དབང་གིས་ལུས་ལ་ཡ་ཅིག་ལུས་ཀྱི་བཟོ་ལྟ་མི་འདྲ་དེ་ཅིག་དེ་ལས་དང་འབྲེལ་བ་ཅིག་ད་ཡོང་གི་ཡོད་རེད་དེ། ཡིན་ནའི་ཁོ་རང་ལས་ཀྱི་བག་ཆགས་བསྒོ་གཞི་བག་ཆགས་བསྒོ་ས་ལབ་ཙ་ནས་གང་གཙོ་བོ་ཤེས་པའི་སྒང་འགྲོ་གི་འདུག་བ། རེད་བ། ད་འདུ་བྱེད་རྐྱེན་ཅན་རྣམ་པར་ཤེས། འགྲོ་བ་རྣམས་སུ་འཇུག་པར་འགྱུར། བྱས་ནས་ད། དེ་འདྲའི་རྣམ་པར་ཤེས་པ་ལ་ཡ། ལས་བསགས་ནས། ལས་བསགས་བྱས་ལས་འགགས་པའི་དེ་མ་ཐག་དེ་ལ་ལས་ཀྱི་བག་ཆགས་བསྒོ་གཞི་ཤེས་པ་དེ་རྒྱུ་དུས། ག་སོ་རྒྱུ་བསགས་པའི་གནས་སྐབས་ཀྱི་ད་ཤེས་པ་བྱས་ནས་རྒྱུ་དུས་ཀྱི་རྣམ་ཤེས་ཟེར་བྱས། ད་དེ་འཕེན་བྱེད། འཕེན་བྱེད་ཀྱི་ཡན་ལག་ད་ག་སོ་རེད། གཉིས་ཕྱེ་ག་སོ་ཞིག་ད་ག་ད་དེའི་དེ་གི་འཕེན་པའི་འབྲས་བུ་སྨིན་པའི་ཁ་ཐུག་གི་ཨ་ནི་ཤེས་པ་དེ་འབྲས་དུས་ཀྱི་རྣམ་ཤེས་ཟེར་ནས་གང་ལྟར་ཤེས་པའི་རྒྱུད་ལ་བརྟེན་ནས་ད་བཤད་ཀྱི་ཡོད་རེད། ད་འདི་ད་ཤེས་པའི་སྐོར་དེ་ཅིག་སླེབས་ཡོང་གི་འདུག་ག་ད་དེ་ལ། སྤྱིར་ང་རང་ཚོའི་སངས་རྒྱས་པའི་གཞུང་གི་ནང་ལ་ཡ་ཡོད་དང་མེད་ཟེར་ཐག་བཅད་ཡ་དེ། རང་འཇལ་བྱེད་ཀྱི་ཚད་མ་ཡོད་མེད་ཀྱི་ཐོག་ནས་ཡོད་མེད་ཐག་བཅད་དགོས་རེད་བ། མེད་པར་སྒྲུབ་ཡ་དེ་འཇལ་བྱེད་ཀྱི་ཚད་མ་མི་འདུག་ཟེར་ནས་དེ་འདྲའི་གི་ཐོག་ནས་ནི་ཁོ་སྒྲུབ་ཡོང་གི་འདུག་བ། བྱས་ ཅིག་སྣང་རུང་མ་དམིགས་པ་ཟེར་ཡ་རེད། མི་སྣང་མ་དམིགས་པ་ཟེར་ཡ་རེད། ཅིག་འདུག་བཤད་ཡོང་དུས་ཙ་ནས་ཅིག་གང་ལྟར་ཡིན་ནི་ཁོ་སྒྲུབ་བྱེད་ཀྱི་ཚད་མ་ཡོད་མ་རེད་ཟེར་ཡ་རེད། ཡང་ན་ཁོའི་འགལ་ཟླ་དམིགས་པའི་ཚད་མ་འདུག་ཟེར་ནས་ད་དེའི་སྒང་ནས་སྒྲུབ་ཡོང་གི་འདུག་ག། དེ་ཙམ་དུ་མ་ཟད་པའི་སངས་རྒྱས་པའི་གཞུང་གི་ནང་ལ་ཡ་ཚད་མའི་སྐོར་གསུངས་ཡོང་དུས་ཙ་ནས་ཚད་མའི་འབྲས་བུ་ཟེར་ནས། ཚད་མའི་འབྲས་བུ་བར་དུ་ཆོད་པའི། ད་བར་དུ་མ་ཆོད་པའི་ཚད་མའི་འབྲས་བུ་ཟེར་ལབ་དུས་ཡང་གནས་ཚུལ་ཅིག་ཁག་ཁག་རེད། ད་ད་ལྟ་འདི་བར་དུ་ཆོད་པའི་ཚད་མའི་འབྲས་བུ་བཤད་ཡོང་དུས་ཙ་ནས་མངོན་མཐོ་དང་ངེས་ལེགས་ཟེར་དུས་དེ་ཚད་མའི་འབྲས་བུ་བཤད་ཡོང་གི་ཡོད་རེད། ཧ་ལམ་དེ་ཙམ་དུ་མ་ཟད་པའི་ང་རང་ཚོ་འཛམ་བུ་གླིང་འདིའི་སྒང་གི་ཅིག་དཔེར་ན་ལྟོ་གོས་གཏམ་གསུམ་གྱིས་མཚོན་པའི་ཅིག་དོན་དག་ག་འདྲ་ཡིན་པ་ཡིན་ནའི་ཁོ་ཇི་མ་ཇི་བཞིན་ཅིག་ཡོང་བ་ལ་འདོད་པ་ཡོད་པ་ནང་བཞིན་ཅིག་ཇི་མ་ཇི་བཞིན་ཡོང་བ་ལ་དེ་སྒྲུབ་ཡག་གི་ཐབས་ཤེས་དེ་དངོས་ཡོད་གནས་ཚུལ་ལ་རན་པ་ཞིག་དགོས་ཀྱི་རེད་བ། རི་ལི་སི་ཊིག་རི་ལི་སི་ཊིག་ཅིག་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གི་ཡོང་བ་ལ་ཡ་དངོས་ཡོད་གནས་ཚུལ་ཤེས་དགོས་རེད་བ། བྱས་ཙང་ཀ་ང་རང་ཚོས་ཅིག་དཔེར་ན་ལྟོ་གོས་གཏམ་གསུམ་གྱིས་མཚོན་པའི་མི་ཚེ་གཅིག་གི་འདོད་དོན་སྒྲུབ་ཡག་དེ་ཡི་དེ་གང་ལྟར་ཚད་མའི་གཞུག་གུ་འགྲོ་བསྡད་ཀྱི་འདུག་བ། ཁོ་དངོས་ཡོད་གནས་ཚུལ་དེ་ཤེས། དངོས་ཡོད་གནས་ཚུལ་ཤེས་པའི་ཐོག་ནས་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གི་ཐབས་ལམ་བྱས་ཡོང་དུས། ཨེ་ནི་འབྲས་བུ་དེ་སྨིན་ཡོང་གི་འདུག་བ། འབྲས་བུ་དེ་འགྲུབ་ཐུབ་ཀྱི་རེད་བ། དངོས་ཡོད་གནས་ཚུལ་དེ་མ་ཤེས། དངོས་ཡོད་གནས་ཚུལ་མ་ཤེས་པའི་ཁ་ཐུག་ལ་དེ་སྒྲུབ་བྱེད་ཀྱི་ཐབས་ཤེས་དེ་དངོས་ཡོད་གནས་ཚུལ་དང་མ་འཚམ་པ་ཅིག་གི་ཐབས་ཤེས་བྱས་ཡོང་དུས། ཁོ་ག་ཚོད་རེད། ཕ་གིའི་ཐབས་ཤེས་ཡང་དག་པ་བྱུང་ཡོད་མ་རེད་བ། ཁོ་དངོས་ཡོད་གནས་ཚུལ་ཆ་ཚང་རྟོགས་པའི་ཁོ་ནས་ཡོང་གི་ཡོད་མ་རེད་བ། ས་འདི་འདྲ་ཡིན་དུས་ཙང་ནས་འདོད་པའི་དོན་འགྲུབ་ཐུབ་ཀྱི་མི་འདུག་བ། ས་འདི་འདྲ་ཡིན་དུས་གང་ལྟར་ཅིག་འདོད་པའི་དོན་ག་རེ་ཡིན་ནའི་ཕ་གིའི་ཚད་མའི་ཐོག་ནས་འགྲུབ་དགོས་ཅིག་ཆགས་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ཚད་མའི་འབྲས་བུ་ཟེར་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་འདི་འདྲ་ཡིན་དུས་ཚད་མ་ཟེར་ལབ་དུས། ད་མཐར་གཏུགས་ན་ཡོད་དང་མེད་བཤད་ཡོང་དུས་ཤེས་པའི་སྒང་ནས་བསམ་བློ་གཏོང་རྒྱུ་རེད་བ། འཇལ་བྱེད་ཀྱི་བློ་གཅིག་བློ་དེ་ཇི་ལྟར་གཞལ་བ་ནང་བཞིན་དོན་ལ་གནས་ཡོད་པ་ཡིན་པ་ཡིན་ན། ཨ་ནི་སྒྲུབ་བྱེད་ཀྱི་ཚད་མ་ཡོད་པ་རེད། སྒྲུབ་བྱེད་ཀྱི་ཚད་མ་ཡོད་པ་ཡིན་དུས་ཁོ་ཡོད་པ་རེད། ད་སྒྲུབ་བྱེད་ཀྱི་ཚད་མ་མེད་མཁན་ཞིག་ན། རྣམ་རྟོག་གི་དབང་གིས་སྒྲོ་བཏགས་ཤེས་པ་ཅིག་གིས་ཨ་ནི་ཡིན་པ་ཡིན་ན། ད་ཞིབ་འཇུག་བྱས་ཡོང་དུས་ཙང་ནས་སྒྲུབ་བྱེད་ཀྱི་ཚད་མ་ཡོང་གི་མ་རེད། ས་འདི་འདྲ་ཡིན་དུས་ནང་པའི་གཞུང་ནང་ལ་ལོག་ལྟ་ལ་གཉིས་བཤད་ནས། སྐུར་འདེབས་ལོག་ལྟ་ཟེར་ཅིག་དང་། ཨེ་ནི་སྒྲོ་འདོགས་ལོག་ལྟ་ཟེར་བཤད་ཀྱི་འདུག་བ། ལོག་ལྟ་གཉིས་བཤད་ཡག་ཁོ་རས་ག་རེ་བཤད་དགོས་ལབ་ན། གང་ལྟར་གང་དང་གང་ཡིན་ནའི་དངོས་ཡོད་གནས་ཚུལ་ལ་ཏག་ཏག་རན་པ་ཅིག་གི་བློ་ཞིག་སྐྱེས་པའི་ཐོག་ནས་ཨེ་ནི་འཇུག་ལྡོག་གི་བླང་དོར་བྱེད་དགོས་ཡག་ཁོ་བཤད་ཀྱི་ཡོད་རེད། 我们提到痛苦的根源是无明，那无明它要怎么来去去除呢？我们要先生起无明的对治的一个智慧，靠这个智慧的生起，我们才能够断除无明。那靠这个智慧，我们去除了无明之后呢，自然靠无明所生起的这些烦恼痛苦，它会随之而去除。那这就如果可以去除了这些痛苦的话，我们就可以得到解脱。所以解脱呢，是在安立在心上面的，清净无垢的一种功德。那佛法是这么来去解释解脱的。所以总而言之，它还是要从心的上面来去解释。现在翻到第26品，众生痴所覆，为后起三行，已起四行故。那这里有讲到，三行就是三种业，这可以怎么解释呢？可以解释成为身语意三种业，或者可以解释成为善恶无记业，或者解释成为福业、非福业，然后不动业这三者。然后在中论第26品的解释，由佛护论师所造作的佛护论里面，在承接文当中有说到，这里讲的十二因缘是以声闻部为主，以声闻部而讲说的。那这里所要表达的就是，在这里所讲的十二因缘是四部宗义，每一个宗派它都承认的。因为其实四部宗派，每一个宗派都承认十二因缘。那不只是四部宗义，连经部，然后所有的佛教徒，他都承认。那十二因缘呢？但是呢，不同的宗派里呢，他对十二因缘就有不同的说法。比如对无明来讲有不同的说法，然后还有对这个业来讲呢，会觉得，哎，这个业的说法也所不同。所以我们必须要去了解不同宗派的说法，这个非常重要。那靠无明呢，我们会造业，所以说为后起三行。这个行呢，就所谓的业，所以靠无明会造业。那一般而言呢，也有无漏业，那也有成办解脱跟成办一切种智的业。那在这里所讲的呢，那当然成办解脱跟一切种智的业，它不是靠无明而产生的业，而造作出来的业。那在此所提到的是靠无明所造作出来的业。那随行堕六趣，那会堕六趣，就会投生于六趣。那投生于六趣是谁投生到六趣去呢？那是不是这个身体呢？其实不是身体，因为我们死亡的时候，我们身体就要放下，它不会到后世去，所以必须要从心上来去思考这个问题。那所有的心都必须要有一个它的所依处，它要依赖着一个依处，所以细微的心呢，就最细微的心，它就有最细微的这个依处。所以心它的依处就是身。那心有细微，比如说粗的、细微、最细微的，然后同样身也有一样有粗的、细微的、最细微的。然后接下来我们讲到第二个偈颂，以诸行因缘。那这里就讲到诸行因缘识受，那这里提到一个识，那这里是因为造业，造业之后，在第三支的时候就讲到识，那识是所造之业所熏习之处，就是所留下来的地方。也就是说，能够带着这个业呢，带着这个业的是谁呢？也就是这个识。那所有的业之习气，它所熏习之处，就是所谓的这里的识。以诸行因缘，识受六道生。所以说造了业之后呢，我们造了业之后，然后把业的习气放置在我们的心这个识上。那这样的一个心识呢，也就是在造业的时候所安立的心识，所以是因位的心识，因位识，然后在靠这个业所感成果的心识是果位识，所以在此有分为两种。所以你看又提到了心识方面的这个心识的这些道理，所以心是非常重要的。然后在佛法里面讲到说，有跟无呢是怎么来判断呢？是靠量来去判断。如果一个东西的存在有能衡量它的一个量的话，那这个东西就存在；如果没有的话，那这个东西就不存在。所以在佛法里面有谈到可见不可得，或是不见不可得等因，就是这个东西存在，这个东西不存在，为什么？因为它存在，我们必须要能够看到，但是我们没有看到，所以它不存在。那有些是怎么来去证明它存在？就是证明与它相违之法存在，所以说它是不存在的。所以这个在佛经里面就有提到这样的一些道理。那同样在佛法里面有提到量的果，那量的果有分为有间断跟无间断的。那无间断的呢，就是在此我们就不提。然后有间断的果呢，也就是增上生跟决定胜，这两者都是。以这个不仅仅是增上生跟决定胜，都需要靠量才能够成办。所以这个世间而言，我们的吃住、我们的衣食，甚至我们的名声呢，我们想要得到这些东西，我们必须要有个这个方法，但是我们这个方法要符合事实，也就是要切实际的，要这个方法是不是符合现实的状况？如果它符合现实的状况的话，那当然，我们就可以得到这个果。所以在这个之前，我们要知道说，哎，这个方法是不是符合现实的状况？如果这个方法不符合现实的状况的话，那我们再怎么去寻求，比如说钱财啊什么等等，或是名声，是我们得不到。为什么？因为我们的方法本来就是错误的，因为它是不符合实际状况。所以符合实际状况，也就是要认知它是存在的，对不对？所以是需要靠量，所以量是很重要，不只是在佛法，在世间法上也必须要用到。所以我们想要达成我们的愿望，也都必须要靠量来去承办。所以量的果是非常的广泛，有跟无必须要靠量来去判断，是有或是无。就是它存在的话呢，如同它就是这个量所衡量的，它事实上，如果如同这个量它所衡量，在事实上如果有的话，那这个我们就称它为量。所以说有无呢，就要看这个有没有一个量，要看这个量，这个量如果存在的话，那这个东西就存在；那如果这个量不存在的话，它就不存在。所以在佛经里面有提到两种这个颠倒执着，一个是增益执着，一个是损减执着。那这个要表达的就是说，我们在做任何的取舍之前，我们要去除这些颠倒的执着。颠倒的执着没办法看清真相，所以必须要靠一个量来去做取舍。 ཨོ་ཡ། ད་སངས་རྒྱས་པའི་ཆོས་ལས་གཞན་པའི་ཆོས་ལུགས་གཞན་དག་ཚོས་སོལ་ཟེར་ཡ་བདག་ཟེར་ཡ་ཅིག་བཤད་ཀྱི་འདུག་བ། ཁ་སང་བྱུང་ནང་བཞིན་ཕུང་པོ་ལས་དོན་གཞན་པའི་བདག་ཅིག་ཕུང་པོ་ལས་དོན་གཞན་པའི་བདག་ཅིག་བཤད་ནི་ད་མུ་སྟེགས་པའི་གཞུང་ནང་ལོགས་ལ་སྐྱེ་བ་སྔ་ཕྱི་བཤད་ཀྱི་འདུག་བ། བྱས་ཙང་ད་སྐྱེ་བ་སྔ་ཕྱི་བཤད་ཡོང་དུས་སྐྱེ་བ་སྔ་མ་ནས་འདིར་འོང་། ཅིག་ད་ག་ནང་བཞིན་གྱི་ལས་ཀྱི་བག་ཆགས་བསྒོ་ས་ཞིག་ད་བདག་དེ་སྒང་ལ་བསམ་བཏང་ན་འགྲིག་གི་ཡོད་རེད། སངས་རྒྱས་པས་ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད། ས་བདག་ཟེར་ཡ་འདི་ཕུང་པོ་ལ་བརྟེན་ནས་བཏགས་བཞག་པ་ཞིག་རེད། བྱས་ཙང་ཕུང་པོ་ལས་དོན་གཞན་པ་ཡན་གར་བ་གཅིག་གིས་ག་སོགས་རེད་བོད་ཀྱི་དངོས་པོའི་ཆོས་ཤིག་མེད་པ་རེད། ད་དངོས་པོའི་ཆོས་སོགས་རེད་ག་ད་ཡན་གར་བ་ཅིག་མེད་པ་རེད། ས་དེ་འདྲ་ཡིན་དུས་ད་བདག་ལ་ཐོག་མ་ཡོད་མེད་སྐད་ཆ་བཤད་དུས་ཙང་ནས་བདག་གང་ལ་བརྟེན་ནས་བཏགས་པའི་ཕུང་པོ་སྤྱི་དང་ལྷག་པར་རྣམ་ཤེས་ཀྱི་ཕུང་པོ་ལ་ཐོག་མ་ཡོད་མེད་སྒང་ནས་བསམ་བློ་བཏང་ནས་ད་བདག་ལ་ཐོག་མ་ཡོད་མེད་བསམ་བློ་བཏང་རྒྱུ་རེད་པ། ད་དེ་ད་སྐྱེ་བ་སྔ་མ་ནས་འདིར་འོང་འདི་ནས་ཕྱི་མ་འགྲོ་ཟེར་ཡ་དེ་རྣམ་ཤེས་སྒང་ལ་ཡང་བསམ་བློ་བཏང་གི་ཡོད་རེད། ས་ད་རྣམ་ཤེས་ལ་བརྟེན་ནས་ཤེས་པའི་རྒྱུད་ལ་བརྟེན་ནས་ཨེ་ནི་བདག་ཟེར་ཡ་ཅིག་བཏགས་བཞག་པ་མ་གཏོགས་ཤེས་པའི་རྒྱུད་ལོགས་སུ་བཞག་ནས་བདག་འདི་རེད་ཟེར་མཛུབ་འཛུགས་ཡ་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་བདག་མེད་བདག་མེད་ཟེར་ནས་ནང་པ་ཡོངས་རྫོགས་ལོག་གསུངས་བསྡད་ཡ་དེ་དེའི་སྒང་བསམ་བཏང་གི་ཡོད་རེད། བདག་ཟེར་ནས་རང་རྐྱ་ཐུབ་པ་ཁོ་རང་ཟུར་དུ་བས་ཅིག་རྫས་སུ་གྲུབ་བསྡད་པ་ཅིག་ཡོད་མ་རེད། འོ་དེ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཤེས་པའི་སྟེང་ནས་ཤེས་པའི་རྒྱུན་སྒང་ནས་ཨེ་ནི་ད་སྐྱེ་བ་སྔ་ཕྱི་དེ་བཤད་ཡོང་གི་འདུག་བ། ད་སྐྱེ་བ་སྔ་ཕྱི་བསམ་བློ་བཏང་སྟེ། ཤེས་པའི་རྒྱུད་ལབ་དུས་ཤེས་པ་ཟེར་ཡ་དེ་ཕྱིའི་དངོས་པོའི་རྫས་ཀྱི་བཟོ་འདྲ་བྱས་བྱས་ཨེ་ནི་འགྲོ་ཡ་ཅིག་མ་རེད་པ། ད་ཁོ་ཤེས་པ་ཟེར་ཙང་ནས་གསལ་ཙམ་རིག་ཙམ་ཆགས་བསྡད་ཀྱི་ཡོད་རེད། ད་གསལ་ཙམ་རིག་ཙམ་མྱོང་བའི་བདག་ཉིད་དེ་ཁོ་ར་སྐད་ཅིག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 ་བྱས་ནས་རྒྱུན་མཐུད་ནས་ཡོང་བསྡད་མཁན་ཅིག་ས་དེ་འདྲ་ཡིན་དུས་ང་ཚོ་བོད་སྐད་ནང་ལོགས་ལ་ཤེས་རྒྱུད་ཟེར་ཏེ་ཤེས་རྒྱུད་ཟེར་ཏེ། རྒྱུད་ཟེར་ཏེ་རྒྱུན་གྱི་དོན་རེད། ད་དེ་འདྲ་ཡིན་པ་ཙང་ནས་མྱོང་ཙམ་གྱི་བདག་ཉིད་སྐད་ཅིག་བར་མ་ཆད་པར་ཡོང་བསྡད་ཡ་ཅིག་ལ་ཨ་ནི་ཤེས་པའི་རྒྱུད་ཟེར་འདུག་བ། ད་འདི་ཡོང་ཡག་དེ་ག་རེ་ཟེར་ལབ་ན། ཤེས་པ་ཕྱིའི་གཟུགས་ཅན་གྱི་ཆོས་ནང་བཞིན་བྱས་ནས་འགྱུར་གྱི་འདུག་བ། འགྱུར་ཡག་ཡོད་པ་དེ་གིས་ག་རེ་རྟགས་བསྟན་པ་ཟེར་ལབ་ན། རྒྱུ་ཡོད་པ་དེ་གིས་རྟགས་བསྟན་པ་རེད་བ། དཔེར་ན་གཟུགས་ཅན་གྱི་ཆོས་དཔེར་ན་ང་རང་ཚོ་ལུས་ལྟ་བུ་ཆ་བཞག་ན་ཁོ་འགྱུར་བ་འགྲོ་ཡག་དེ་ཁོ་རྒྱུ་དང་རྐྱེན་ལ་ལྟོས་པ་ཡིན་ཙང་འགྱུར་བ་འགྲོ་བསྡད་ཀྱི་འདུག་བ། རྒྱུ་དང་རྐྱེན་ལ་ལྟོས་ཟེར་ཡག་གི་འགྱུར་བ་དེ་ལ་འགྱུར་བ་གཉིས་བཤད་ནས། ད་ལུས་ཞུ་གོ་ད་འདི་རྟེན་འབྲེལ་ཡན་ལག་12ནང་གི་རྒ་ཤི་རྟེན་འབྲེལ། རྟེན་འབྲེལ་12པ་རྒ་ཤི་རྟེན་འབྲེལ་ཟེར་བཤད་དེ་ཡག་གི། ཤི་བ་ཟེར་དུས་ཙ་ནས་ཕུང་པོ་རྒྱུན་ཆད་པ་དེ་ཟེར་གོ་རེད་པ། ལུས་ཀྱི་ཕུང་པོ་རྒྱུན་ཆད་པ་དེ། ད་དཔེར་ན་མིའི་ལུས་རྟེན་ཆེན་པོ་ཆ་བཞག་ན་མིའི་ལུས་ད་ག་སོགས་རེད་པ། རྣམ་ཤེས་ད་རྣམ་ཤེས་བོར་ནས་ད་རོ་ཆགས་འགྲོ་དུས་ད་མིའི་ལུས་ཀྱི་གཞུག་གུ་དེ་ལྡོག་ཕྱིན་པ་རེད་པ། ད་ཁོའི་འགལ་ཁོ་དེ་འདྲའི་གི་ད་ག་སོགས་རེད། འགྱུར་བ་འགྲོ་ཡ་གཅིག་འདུག་འགྱུར་བ་རགས་པ་རེད་པ། ད་དེ་འདྲའི་གི་འགྱུར་བ་རགས་པ་དེ་ཡོང་ཡ་དེ། ད་སྤྱིར་བཏང་བཤད་པ་ཡིན་ན་རྒ་ཤི་ཟེར་ལབ་དུས་ཕུང་པོ་སྨིན་ཅིང་གཞན་དུ་འགྱུར་བ་དེ་རྒ་བ། ཕུང་པོའི་རིགས་རྒྱུན་ཆད་པ་དེ་ད་གཟུགས་ཀྱི་ཕུང་པོའི་གཙོ་བོ་ད་ལུས་ཀྱི་རིགས་རྒྱུན་ཆད་བཞག་པ་དེ་ཨེ་ནི་འཆི་བ་ཟེར་ནས་བཤད་ཀྱི་ཡོད་རེད་པ། བྱས་ཙང་ཀ་ཁོ་འཆི་བ་དེ་མངོན་གསལ་དོད་པོའི་འགྱུར་བ་དེ་ཡོང་ཡ་དེ་ཁོ་ར་འགྱུར་བ་ག་ལེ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 ་འགྲོ་བསྡད་ཡ་ཅིག་གི་ཐོག་ནས་ཡོང་དགོས་རེད་པ། དཔེར་ན། ལོ་གཅིག་གི་ནང་ལོགས་ལ་མཐོང་བསྡད་ཡག་གི་འགྱུར་བ་དེ་ཟླ་བ་12ནང་ལ་རིམ་པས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 ་བྱས་ནས་ཟླ་བ་རེ་ནང་འགྲོ་བསྡད་ཀྱི་རེད་པ། ད་ཞག་པོ་གཅིག་གི་ནང་གི་འགྱུར་བ་དེ་ཆུ་ཚོད་རེ་རེ་ནང་ལ་འགྲོ་བསྡད་ཡག་ཆུ་ཚོད་རེ་རེ་ནང་གི་འགྱུར་བ་དེ་སྐར་ཆ་རེ་རེ་ནང་ལ་འགྲོ་བསྡད་ཡག་ཅིག་གི་འགྱུར་བ་ཞིག་ཡོང་གི་རེད་པ། ད་དེ་ལ་གྲངས་མི་འདྲ་བ་ཟེར་གྱི་རེད། ང་ཚོ་ཧོབ་ཁ་ལ་མཐོང་གི་ཡོད་མ་རེད་དེ། ནས་འདུག་བསམ་བཏང་ན། ད་འགྱུར་བ་མཐོང་བསྡད་ཡ་དེ་སྐད་ཅིག་སྐད་ཅིག་གི་འགྱུར་བ་ཡོད་པའི་གཞི་རྩ་དེའི་ཐོག་ནས་མཐོང་བསྡད་ཡ་གི་མངོན་གསལ་དོད་པའི་འགྱུར་བ་དེ་བྱུང་བ་རེད་མ་གཏོགས། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཡ་ཞིག་མེད་ན་མཐོང་བསྡད་པའི་འགྱུར་བ་དེ་ཡོང་ཐུབ་ཀྱི་མ་རེད་པ། བྱས་ཙང་ཀ་ད་སྐད་ཅིག་སྐད་ཅིག་གི་འགྱུར་བ་དེ་ག་རེ་བྱུང་བ་རེད་ལབ་ན། མཐོང་བསྡད་ཡག་གི་དཔེ་ད་མངོན་གསལ་དོད་པོའི་འགྱུར་བ་ཆེན་པོ་འགྲོ་བསྡད་ཡག་ཟེར་མཁན་དེ་འགལ་རྐྱེན་ཅིག་འཕྲད་ནས། འགལ་རྐྱེན་འཕྲད་པའི་དབང་གིས་གློ་བུར་གྱི་འགྱུར་བ་ཆེན་པོ་ཡོང་ཡག་ཅིག་ཡོང་གི་རེད་པ་ད། ད་སྐད་ཅིག་སྐད་ཅིག་གི་འགྱུར་ཡག་ཟེར་མཁན་དེ་འགལ་རྐྱེན་གློ་བུར་བ་ཅིག་འཕྲད་པའི་སྒོ་ནས་བྱུང་བ་མིན་པ་རེད། ཁོ་རང་ཉིད་སྐྱེད་བྱེད་ཀྱི་རྒྱུ་ཁོ་རས་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་དུ་སྐྱེས་བསྡད་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་རྒྱུས་བྱས་པ་རེད། ས་དེ་འདྲ་ཡིན་དུས། འདུས་ཤིང་བྱས་ཀུན་སྐད་ཅིག་མ་ཟེར་ལབ་བསྡད་ཡ་དེ། རྒྱུ་རྐྱེན་གྱིས་སྐྱེས་པ་ཅིག་ཡིན་ཕྱིན་ཆད་ལ་སྐད་ཅིག་མའི་བདག་ཉིད་རེད། སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་འགྲོ་ཡ་ཅིག་རེད་ཟེར་དེ་དེ་བཤད་པ་རེད། ས་དེ་འདྲ་ཡིན་དུས་ཤེས་པ་དེ་འགྱུར་བ་འགྲོ་ཡ་ཡོད་བསྡད་པ་དེ་མངོན་གསལ་དོད་པོའི་འགྱུར་བ་ང་རང་ཚོའི་ཉམས་མྱོང་གིས་ཤེས་ཀྱི་འདུག་བ། བྱས་ཙང་ཀ་མངོན་གསལ་དོད་པོའི་འགྱུར་བ་འགྲོ་ཡ་ཡོད་བསྡད་པ་དེ་ཤེས་པ་སྐད་ཅིག་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་བསྡད་པ་ཅིག་ད་ཚོད་ཐིག་རེད་པ། ས་ད་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་ཡ་ཡོད་བསྡད་པ་དེ་ག་རེ་བྱས་པ་ཟེར་ན་རྒྱུས་བྱས་པ་རེད་པ། ས་ཤེས་པ་ཤེས་པས་མཚོན་པའི་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་མཁན་དེ་ཚང་མ་ལོ་རྒྱུ་ཡི་གཞན་དབང་ཅན་ཡིན་པ་ཅིག་ཐག་ཆོད་འདུག་བ། ད་རྒྱུ་ཡི་གཞན་དབང་ཅན་ཡིན་དུས་ཙང་ནས་དེའི་རྒྱུ་དེ་བསམ་བློ་ཞིག་བཏང་པ་ཡིན་ན། ལྷན་ཅིག་བྱེད་རྐྱེན་ཟེར་ཡ་ཅིག་དང་། ཉེར་ལེན་གྱི་རྒྱུ་ཟེར་ཡ་ཅིག་གཉིས་འདུག་བ། ལྷན་ཅིག་བྱེད་རྐྱེན་ཟེར་ལབ་དུས། འབྲས་བུ་དེ་སྐྱེ་ཡ་ལ་ཕན་འདོགས་མཁན། འབྲས་བུའི་ངོ་བོར་མི་འགྱུར་མཁན། དེ་འདྲ་ཅིག་ལ་ལྷན་ཅིག་བྱེད་རྐྱེན་ཟེར། ཉེར་ལེན་ཟེར་ལབ་དུས་ཙང་ནས། འབྲས་བུ་སྐྱེ་ཡ་ལ་ཕན་འདོགས་ཡག་གི་རྒྱུ་གཙོ་བོ་དེ་བྱས། མཐར་ཐུག་ཁོ་ར་རྐྱེན་དེ་ཚོགས་ཡོང་དུས་ཙང་ནས་རྒྱུ་ཁོ་ར་འབྲས་བུའི་ངོ་བོར་འགྱུར་འགྲོ་མཁན་ཅིག་ལ་ཨ་ནི་ཉེར་ལེན་ཟེར་ཟེར་གྱི་ཡོད་རེད། ཉེར་ལེན་གྱི་རྒྱུ། ད་ཕྱིའི་གཟུགས་ཅན་ལ་ཡིན་ནའི་ཉེར་ལེན་གྱི་རྒྱུ། གཟུགས་ཅན་གྱི་ཆོས་རེ་རེ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། དངོས་པོ་ལ་ཐོག་མའི་མཐའ་མེད་ཟེར་ནས་དབུ་མ་བཞི་བརྒྱ་པའི་ནང་དུ་གསུངས་འདུག་བ། ཕལ་ཆེར་དེ་རེད་ཤག་དཔེར་ན་ད་ལྟའི་ང་རང་ཚོའི་ལུས་འདི་ལྟ་བུ་ཆ་བཞག་ནས་ལུས་འདི་གི་རྫས་རྒྱུན་ཡག་ཏུ་བསྡད་ཕྱིན་པ་ཡིན་ན། རིགས་རྒྱུན་རང་ད་ལྟ་མིར་ཆགས་པ་ཟེར་ནས་ད་དེ་ནས་འགོ་ཚུགས་པའི་བཟོ་འདྲ་ཅིག་མིའི་ལུས་ཀྱི་རིགས་འགོ་ཚུགས་ཡག་བཟོ་འདྲ་ཅིག་རེད་དེ། ཁོ་རའི་རྫས་ཀྱི་རྒྱུན་བརྩིས་པ་ཡིན་ན། ད་ལོ་དཔེ་དེ་ག་སོགས་རེད། བྱེ་བ་ཐེར་འབུམ་གོང་ནས་རྫས་རྒྱུན་ཡོད་བསྡད་མཁན། ཐ་ན་འཛམ་བུ་གླིང་འདི་ཐོག་མར་ཆགས་ཡོང་དུས་ཙང་ནས་བིག་བེང་ཟེར་ནས་ད་འབར་གས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་དུས་སྐབས་ནས་ད་ད་ལྟའི་ང་ཚོའི་ལུས་འདི་གི་རྫས་རྒྱུན་ཕྲ་མོའི་སྒང་བསམ་བློ་བཏང་བ་ཡིན་ན་དེ་དུས་ནས་ཡོད་བསྡད་པ་ཅིག་དེ་ཡང་འབར་རྫས་འབར་གས་ཆེན་པོ་བྱུང་ཡ་དེ་ཁོ་ར་ཅིག་རྐྱེན་གྱི་དབང་གིས་འབར་གས་བྱུང་བ་རེད་མ་གཏོགས་རྐྱེན་མེད་པར་འབར་གས་ཡོང་གི་མ་རེད་པ། བྱས་ཙང་ཁོ་རྐྱེན་ཡོང་ཡག་གི་ཡང་རྒྱུ་རྐྱེན་འདུག་ག་ཡང་གཟུགས་ཅན་གྱི་ཆོས་འདུག་ག་ས་དེ་འདྲ་ཡིན་དུས་གཟུགས་ཅན་གྱི་རྫས་རྒྱུན་ལ་ཐོག་མ་མེད་པ་རེད། འོ་ད་དེ་ནང་བཞིན་ཤེས་པ་སྐད་ཅིག་སྐད་ཅིག་གིས་འགྱུར་བསྡད་ཡག་གི་ད་རྒྱུ་ཡི་གཞན་དབང་ཅན་གྱི་ཤེས་པ་དེ་ཁོ་རང་ཉེར་ལེན་གྱི་རྒྱུ་ད་ཤེས་པའི་ངོ་བོར་འགྱུར་རུང་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་གཟུགས་ཅན་གྱི་ཆོས་ཅིག་གིས་ཤེས་པའི་ངོ་བོར་འགྱུར་ཐུབ་ཡག་ཡོད་མ་རེད། དེ་བཞིན་དུ་ཤེས་པའི་ཆོས་ཅིག་གིས་གཟུགས་ཅན་གྱི་ངོ་བོར་འགྱུར་ཡག་ཟེར་འདི་ཁག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ གསལ་རིག་ཙམ་གྱི་བདག་ཉིད་ཀྱི་རང་བཞིན་ཅན་གྱི་འབྲས་བུ་ཤེས་པ་དེ་སྐྱེད་བྱེད་ཀྱི་རྒྱུ་དེ་གསལ་རིག་ཙམ་གྱི་བདག་ཉིད་ཀྱི་རྒྱུ་རིགས་འདྲ་རྒྱུ་གཅིག་གིས་སྐྱེ་དགོས་འདུག་འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཤེས་པའི་ཐོག་མ་བཞག་གཟུགས་ཀྱི་རྫས་རྒྱུན་དུ་བཞག་རྫས་རྒྱུན་ཐོག་མ་བཞག་ཞེ་དྲག་ཁག་པོ་རེད། དེ་ནང་བཞིན་ཤེས་པའི་རྒྱུན་གྱི་ཐོག་མ་བཞག་དེ་ཞེ་དྲག་ཁག་པོ་རེད། ཐོག་མ་བཞག་པ་ཡིན་ན་ཤེས་པ་སྐད་ཅིག་དང་པོ་དེ་ཨ་ནི་མི་མཐུན་པའི་རྒྱུ་ལས་སྐྱེ་བ་ཞིག་ཁས་བླངས་པ་ཞིག་རེད། ས་དེ་འདྲ་ཡིན་དུས་ཁོ་མ་བདེ་ཆགས་ཀྱི་འདུག་བ། ད་རང་རང་གི་མཐུན་པའི་རྒྱུ་ལས་ཡེ་སྐྱེ་དགོས་ཀྱི་རེད་ཟེར་ཡ་དེ་ག་རེ་ཟེར་ལབ་ན་ཆོས་ཉིད་རེད་ཟེར་རྒྱུ་རེད་མ་གཏོགས། དེ་ལ་སྒྲུབ་བྱེད་བཞག་ཡ་ཡོད་མ་རེད། དཔེར་ན་འབྱུང་བ་ལྔ་ཡོད་བསྡད་པ་དེ་ག་རེ་ཟེར་ལབ་ན་ཆོས་ཉིད་རེད། ད་ག་ནང་བཞིན་གྱི་སེམས་མེད་བེམ་པོ་དང་ནང་གསལ་རིག་གི་བདག་ཉིད་ཀྱི་མྱོང་བ་ཅིག་ཡོད་བསྡད་པ་དེ་ག་རེ་ཟེར་ལབ་ན་ཆོས་ཉིད་རེད་ཟེར་རྒྱུ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔྱད་པ་བྱས་ཡིན་དུས་ཙང་ནས་རིགས་པ་བཞིའི་སྒོ་ནས་དཔྱད་དགོས་རེད། ཆོས་ཉིད་ཀྱི་རིགས་པ་གཅིག་བཤད། ད་ཆོས་ཉིད་དེའི་ཐོག་ནས་ཨ་ནི་ཁོ་རྒྱུ་དང་རྐྱེན་གྱིས་ལྟོས་ནས་འགྲོ་བསྡད་མཁན་གྱི་རིགས་དེ་ལ་ཨ་ནི་ལྟོས་པའི་རིགས་པ་ཟེར་གཅིག་བཤད། ད་ཆོས་སོ་སོ་སོ་ལ་ཡ་ད་རང་ལ་སོ་སོ་སོའི་དམིགས་བསལ་གྱི་ནུས་པ་རེ་རེ་ཡོད་པ་ཡིན་དུས་ཙང་ནས་ནུས་པས་བྱ་བ་བྱེད་ཡག་གི་གཙོ་བོ་རེད། དཔེར་ན་ཕྱི་དངོས་པོ་ཡིན་ན་ནི་སེམས་མེད་བེམ་པོ་ཡིན་ན་ནི་རྫས་ཀྱི་ནུས་པ་མི་འདྲ་མི་འདྲ་ཡོད་བསྡད་པ། ཤེས་པ་ཡིན་ན་ཤེས་པ་སོ་སོ་ལ་རིགས་ནུས་པ་འདྲ་མི་འདྲ་ཡོད་བསྡད་པ་དེའི་དེ་བྱ་བ་བྱེད་པའི་རིགས་པ་ཟེར་ཏེ་བཤད། དེ་ཡི་དེ་གཞི་ལ་བཞག་པའི་ཐོག་ལ་ད་ཕན་དང་གནོད་ཀྱི་སྐད་ཆ་བཤད་ཡོང་དུས་ཙང་ནས་དེ་བར་དུ་ཕན་གནོད་སྐད་ཆ་ག་གེ་ཡོད་མ་རེད་བ། ཁོ་ཆོས་ཉིད་རེད་ཟེར་ནས་དེ་ཕན་གནོད་བཟང་ངན་སྐད་ཆ་མེད་པ། ད་ག་ནང་བཞིན་གྱི་ལྟོས་པའི་རིགས་པ་ཟེར་ནས་རྒྱུ་དང་རྐྱེན་གྱིས་འབྲས་བུ་སྐྱེ་ཡ་ཟེར་མཁན་དེ་ཁོ་རང་ཆོས་ཉིད་རེད་མ་གཏོགས་ཁོ་དེ་ཕན་དང་གནོད་སྐད་ཆ་གིས་བཤད་མི་འདུག་བ། དངོས་པོའི་གནས་ཚུལ་ཡིན་དངོས་པོའི་གནས་ཚུལ་གྱི་ཡིན་ལུགས་ཤེས་དགོས་རེད་མ་གཏོགས། ད་བྱ་བ་བྱེད་པའི་རིགས་པ་རྫས་སོ་སོའི་ནུས་པ་དེ་དེ་ཁོ་རང་དངོས་ཡོད་གནས་ཚུལ་ཤེས་དགོས་རེད་མ་གཏོགས་དེ་བཟང་དང་ངན་གྱིས་ཤེས་མི་འདུག་བ། ད་འཐད་སྒྲུབ་རིགས་པའི་སྒང་ལ་མར་སླེབས་དུས་ད་བཟང་དང་ངན། འདི་བྱས་ན་ཕན་ཡོན་འདི་འདུག་འདི་བྱས་ན་གནོད་པ་འདི་འདུག་དེ་འདྲ་ཡིན་ཙང་ཨེ་ནི་གནོད་པ་ཡོང་ཡག་གི་རྒྱུ་དང་རྐྱེན་འདི་དང་འདི་རེད། དེ་འདྲ་ཡིན་དུས་དེ་ཨེ་ནི་ཟློག་ཐབས་བྱེད་དགོས་ཀྱི། ཕན་པའི་རང་བཞིན་དེ་ད་རྒྱུ་དང་རྐྱེན་འདི་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་རྒྱུ་དང་རྐྱེན་འདི་ཡིད་དུ་སྒྲུབ་དགོས་ཀྱི་ཟེར་ད་འདུག་སེ་གླེང་གི་འདུག་བ། འཐད་སྒྲུབ་སྒང་གླེང་གི་འདུག་བ། ད་འདི་འདི་ག་རུ་གཞི་རྩའི་ཆོས་ཉིད་ཀྱི་འགྲོ་སྟངས་དང་རྫས་ཀྱི་ནུས་པ་དང་གཅིག་དངོས་པོ་སོ་སོའི་བྱེད་ལས་ཀྱི་ཁྱད་པར་དེ་དེ་ཤེས་པའི་ཐོག་ལ་ཨེ་ནི་རྒྱུ་དང་རྐྱེན་གྱི་ཐོག་ནས་འགྱུར་བ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་རྒྱུ་རྐྱེན་འདོད་པའི་དོན་ཡིན་པ་ཡིན་ན་རྒྱུ་རྐྱེན་ཆེད་དུ་གཉེར་ནས་སྒྲུབ། མི་འདོད་པའི་དོན་ཞིག་ཡིན་ན་རྒྱུ་རྐྱེན་དེ་ཆེད་དུ་གཉེར་ནས་ཕར་ཉུང་རུ་བཏང་མེད་པ་བཟོ་ཡག་ད་ཐབས་ཤེས་བྱེད་ཡག་ད་འདི་རེད། གསལ་བ་དེ་འདྲ་ཡིན་པ་ཡིན་དུས། ཤེས་པའི་རྒྱུན་མགོ་བཞག་པ་བྱུང་ན་ཞེ་དྲག་ཁག་པོ་རེད། གསལ་བ་དེ་འདྲ་ཡིན་དུས་ད་ཤེས་པའི་ཤེས་རྒྱུད་ཟེར་ཚིག་ཁོ་རའི་ཐོག་ནས་ཤེས་པའི་རྒྱུན་ཅན་ཅིག་གི་དངོས་པོ་བྱས། ད་དེ་ལ་ཐོག་མ་མེད་པ་བྱས། ད་དེ་འདྲ་འདྲ་བོའི་ཨེ་ནི་ཤེས་པ་དེ་ཨེ་ནི་ག་ཚོད་བོད་ཀྱི་ལས་ཀྱི་བག་ཆགས་བསྒོ་གཞི་དེ་རེད། དེས་ནི་སྐྱེ་བ་རྗེས་མ་དེ་བླངས་ཡོང་གི་རེད། ད་འདུག་སེ་འགྲོ་གི་ཡོད། སྐྱེ་བ་གཅིག་ནས་གཅིག་ཏུ་བརྒྱུད་དེ་འགྲོ་མཁན་དེ་དེ་རེད། དེ་ལྟ་བུའི་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་བཞག་པའི་ངའམ་གང་ཟག་དེ་ད་བདེ་སྡུག་མྱོང་མཁན་དེ་རེད་བ། བདེ་སྡུག་མྱོང་ཟེར་ཙ་ནི་ཤེས་པའི་སྒང་བསམ་བཏང་རེད་བ། ཤེས་པ་དེ་གང་ཤེས་པ་དེ་ལ་བརྟེན་ནས་བཏགས་བཞག་པའི་བདག་དེ་ཤེས་པས་མྱོང་བ་ཡིན་དུས་བདག་དེ་གིས་མྱོང་བ་བརྩི་གི་རེད་བ་ད། རེད་བ། འོ་དེ་འདྲ་རེད་ཤག། 除了佛教以外的其他宗派都承认一个我，承认一个灵魂 soul。昨天我们有提到，他们都承认一个离开了蕴体之外，有另外一个我的存在。那外道有些承认有前后世，承认说，这样的一个常离蕴的一个我。那这个我呢，他认为因为有前后世，那又有造业，那这个业要放在哪里呢？那其实这个业的习气就是放在这个我上面。那他认为这个我它是恒常不变的，但是佛家呢不主张有这样一个我的存在。所以离开了这个身体之外呢，外面还有没有一个独立的我存在呢？其实是没有的。因此呢，所以说，那现在就是探讨到，那一般我们承认有一个我，那我呢，虽然没有一个常一自主的我，没有一个离蕴的我，但是还是有一个我存在。那我它是不是有一个开始呢？那基本上呢，我们要去探讨我有没有开始的这个话题之前，我们要去研究这个五蕴呢，是不是有这个蕴体呢，是不是有一个开始？特别是在蕴体里面的识蕴，这个心识有没有一个开始？从前世到今世，从今世到后世的这个心识呢，它有没有一个开始？这是我们要探讨的一个主要的主题。那所谓的心的相续，也就是说，所谓的我呢，其实它是只有心续而已，不是说远离的这个心识以外，还有另外一个我的存在，它只是假立在这个心识上而已。那这个道理呢，是所有的佛家都主张。所以说，因为它只是假立在心识上面，所以说，离开这个心识以外，还有没有其他一个独立的我呢？其实是不存在的。那所以我们安立前后世，也要从这个心续上来去安立。那所谓的心识呢，并不是外在的一些物质，它是什么才叫做一个识呢？或是我们讲它称作它叫觉知呢？它是什么样一个东西呢？它是一个唯名，然后唯了别，然后它是一个有感受的，它有感受的。然后这些呢，它都，这些全部都，心识呢，它是有感受，然后它的这个续流是不断的，所以我们才会讲说，心续或是心的相续，意思就是说，这个心它的续流其实是不断的。那这种唯名唯了别的这种心，唯名唯知的这种心识呢，它每一刹那每一刹那都没有间断，一直持续下去，所以这个续流是不断的。那这个心识呢，如同外在的物质一样，它也是有续流，然后外在的这些物质需要靠因缘才能够产生，同样内心的心识呢，也需要靠因缘才能够产生。那这个心识呢，它会变化，是因为它有一个因缘，所以它才会变化。在十二因缘里面，我们提到老死。那死的时候是指我们的蕴体的续流，它断灭的时候就称为死。那死的时候就是人体跟心识分离了，那身体变成尸体，那时候就所谓的这个死。那这样的一种这个改变呢，它是一种比较粗的改变。所以这里讲说无常有两种，这是比较粗的无常。那粗的无常就提到生，我们讲老死嘛。什么叫老呢？老是它的性质呢改变成为其他的法，就是老。所以老其实在生的第二刹那就已经开始了。那死的时候，它的转变是比较大，所以整个蕴体的续流它完全断灭了，就是心识也离开身体，那时候才叫死。那这种那么清楚的这种大改变，就是像这个死亡呢，它这种大改变必须要借由之前这个细微的改变，才会有这样大的改变。就比如说一年的改变，要看你是不是每个月有改变；你一天的改变，要看每个小时有没有改变。那每个小时呢，是依赖于每分钟它有没有改变。那这种细微的改变，每分钟、每秒钟的这个改变，就是所谓的细微的无常。那每分每秒的这个改变呢，如果没有的话，那我们没办法看到这么明显的改变。如果细微都不变的话，等于它是不变。不变的话，我们怎么能够看出明显的改变呢？所以说，这个细微的改变，它是怎么来呢？它是不是靠，一般我们讲比较大的，就是比较粗的无常、粗品的无常，比较大的这种改变，这个迁变呢，它是靠外在的暂时的因缘，它才改变的。因为它的存在受到了外界的违缘，所以说它才消失。那这种改变是比较明显的改变。那细微的这个无常呢，它是要靠它的改变呢，不是靠外在的这种违缘改变，它是靠它产生它的因呢，把它身為是它剎那剎那變化的這種性質，所以它不需要靠其他外在的因，生它的因就是改變它的因，一生它，它生出來它的性質就是剎那剎那改變的，所以才講到諸行，我們在藏文會講，一般會講到有為法皆是剎那性，也就是說所有的有為法，它都是剎那剎那在變化的。那心也有很多的改變，這從我們的經驗當中可以得知。那心有這麼明顯的改變呢，從此也可以推測出它有細微的改變，它剎那剎那的改變。那這個剎那剎那的改變也是靠，這個剎那剎那改變是靠因，所以才會有這種改變。所以所有的這個心事呢，它都是因所自主，它自己沒有自主的能力，它自主的能力在因上，所以它是因所自主的。然後這個，那這個因有幾種呢？基本上有分為兩種，有分為俱生因或是近取因，可以分俱生緣、近取因這兩種。那俱生緣來講，它就是說它可以幫助產生這個果，但是這個緣它本身不會變成這個果。那近取因就是它是主要生果的一個助伴，然後這個近取因呢，它遇到因緣的時候呢，它本身會變成這個果，在果位的時候，所以就等於說，緣它是不會變成這個，它不會變成果的本身，然後近取因呢，它後來直接會變成這個果的性質。那在四百論有提到說，所有的這個事物，所有的有為法呢，它都是沒有一個開始的。同樣的，我們的身體也是沒有一個開始。如果是以我們講說人的身體來講，可能會有一個開始。譬如說，我們人的身體的開始，可能在母胎裡就有一個人的身體的開始。但是如果就這個微塵或是微粒來講呢，其實它是在幾十億年或甚至更久之前呢，就已經有了。那可能我們一直追溯到，譬如說世界還沒有形成之前，或是我們談到什麼大爆炸來講，那其實在那個時刻，我們身體的這個續流，它的近取因這種微塵呢，其實那時候就存在了。那這個我們講這個大爆炸呢，它是不是最所有的一切的開始呢？其實也應該也不是，因為大爆炸它也需要靠一個緣，它才能夠有一個爆炸，它不可能沒有靠因緣就爆炸。所以說，這樣來去思考的話，我們可以知道，其實所有的這個色法物質，它都沒有一個開始。以它的這個微粒或是微塵來講呢，它是沒有一個開始的。那同樣一個心事也是需要一個俱生緣跟近取因。那我們心事需要一個俱生緣，那色法能不能夠變成為心事呢？是不可能的，因為這兩個是不相適，也是不相順的。然後心可不可以變成色法呢？其實也是不行的。所以說，心事它必須要有它的近取因，它的近取因一定是一個心事，一個是唯名唯字的一個心事。所以說，心事的因呢，是要跟它種類相似的因，它不是隨便的因哦，也就是要之前那個心事。那如同色法它沒有開始，同樣的心事它也是無始以來就有的。如果有開始的話，如果心事有一個開始，它就要靠不相順的因而生，所以它可能必須要從物質而生，或者指物質直接變成心事，這是不合理的。那心事呢，它必須要靠它的近取因跟它相似的因而生，所以說，心事必須要靠因而生，這是理所當然。那這個因呢，必須要相順的因，那這是法爾自性，所以這個不需要任何的理由。就比如說，我們為什麼會有這個四大，這個為什麼會有四大，或者為什麼會有這個五大呢？其實都是一樣的，就是說這些是法爾自性。所以在經典裡面，我們有提到這個四種的道理，不是四種的理由。那這四種道理是什麼呢？第一個是法爾道理，第二個是觀待法爾的理，法爾道理、觀待道理、作用道理、證明道理。那法爾道理就是，它就是法爾道理，就是它是自然的，它本來就是這樣，法爾的，法爾自性。那靠這個法爾的道理之上來建立了觀待的這個意思。那觀待意思就是說，要靠因緣才能夠產生果。那這樣的觀待的這個道理，依賴的道理，那就是第二個這個道理。那這個道理呢，其實在事實上它就存在。那作用的道理就是說，一個果產生需要靠因緣來產生。那因緣它有種種的不同的因緣，譬如說色法，有種種的色法，然後他們的每一個的能力都不一樣。然後外在的色法，它有它物質的這個力量，然後內在的心呢，它有很多種心，每一種心都有不同的作用、不同的能力，所以才提到第三個這個作用的道理。然後這三個都是這個一個基礎。那再接下去呢，就是一個證明的道理。那證明的道理就比較類似說怎麼去取捨。就比如說我們做這個事呢，我們會得到什麼樣一個果？那因為我們做這個會給我們得到，我們會帶來傷害，所以我們不應該做這個。我們要刻意的來去斷除這樣的一個行為，遮止這樣一個行為。我做這個，我們可以得到這樣一個好的果位，所以我必須要去做。那這個就在講第四個這個證明這個道理。所以就談到說，心呢，它這個心它是不斷的，它是沒有一個開始，它是沒有一個開始，然後它是有續流的，所以我們才說心相續。然後它同樣也是這個習氣所熏習之處。那因為有這樣一個基礎，所以才會有這個前後識的產生。那靠心識，我們才可以假立一個我。那這個我呢，是痛苦跟快樂的感受者，就是受者。那這個受其實是誰在受？其實是心識在感受。那因為心識在感受，所以我們安立我在感受。 ཨོ་ཡ། ད་དེ་སྔ་ཅིག་ཚན་རིག་པ་ཚོས་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་ཤེས་པ་ཟེར་ཡ་དེ་ཀླད་པའི་ད་རྫས་རྡུལ་ཕྲ་མོ་སོགས་པའི་ནིའུ་རོན་ཅིག་དེ་འདྲས་ཀྱི་ཐོག་ནས་ད་ཡོང་བསྡད་ཡ་ཅིག་དེ་འདྲ་ཅིག་འདོད་ཚུལ་འདུག་ག་ད་དེ་རིང་ཁ་སང་ད་ངས་དེ་རིང་ཁ་སང་གཞི་ནས་ཅིག་ཤེས་པ་རྐྱང་རྐྱང་ད་སྦྱོང་བརྡར་བྱས་ནས་ཀླད་པ་ལ་ཕར་འགྱུར་བ་འགྲོ་གི་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་གཞི་ནས་ཅིག་ད་ཡང་ཅིག་གནས་ཚུལ་གསར་པ་ཞིག་ད་རྙེད་ཡོང་གི་འདུག་ག་བྱས་ཙང་ཀ་ཁོ་ཀླད་པ་ལ་ཕར་དབང་བསྒྱུར་མཁན་ཅིག་གིས་ཤེས་པ་ཟེར་ཡ་ཅིག་ད་ཤེས་པ་ཕྲ་རགས་མང་པོ་ཞིག་ཡོང་གི་རེད་པ། ད་ཤེས་པ་ལ་ཕྲ་རགས་མང་པོ་ཞེ་པོ་ཅིག་དཔེར་ན་ང་རང་ཚོ་ད་དངོས་སུ་དཔེར་ན་ང་ཚོ་མྱོང་བསྡད་ཡ་དེ་སད་དུས་ཀྱི་གནས་སྐབས་ཀྱི་ཤེས་པ། རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ། ཅིག་གཉིད་མཐུག་པོ་ཁུག་པའི་གནས་སྐབས་ཀྱི་ཤེས་པ། དེ་འདུག་ག་བརྒྱལ་བའི་གནས་སྐབས་ཀྱི་ཤེས་པ། ད་ཤེས་པ་ལབ་དུས་ཡུལ་གསལ་ཞིང་རིག་པ་དེ་ཕལ་ཆེར་ཤེས་པ་རགས་པའི་དབང་དུ་བྱས་པའི་བཟོ་འདྲ་ཅིག་རེད། ད་ཕྲ་རུ་མ་ཕྱིན་པའི་ཁ་ཐུག་ལ་ཡང་ཁོ་རེ་ཅིག་བི་གེ་ཅིག་ཡུལ་སྣང་རུ་ཤར་ཡག་ཅིག་ཡོད་ས་རེད། དཔེར་ན་གཉུག་མ་ད་ག་ཚོད་རེད། བི་གེ་འཆི་བའི་གནས་སྐབས་ཀྱི་འཆི་བ་འོད་གསལ་མངོན་དུ་གྱུར་པའི་གནས་སྐབས་ལ་སྟོང་ཉིད་མངོན་སུམ་དུ་རྟོགས་པ་ལྟ་བུའི་ཡུལ་སྣང་ཅན་ཟེར་གསུངས་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ཁོ་ཤེས་པ་ཁོ་ར་ལ་ང་ཚོ་གསལ་རིག་ཟེར་བ་ཙམ་ནས་ཡང་ནམ་རྒྱུན་གྱི་ད་ཅིག་ཡུལ་གྱི་རྣམ་པ་གཏད་སྟོབས་ཀྱིས་དེའི་རྣམ་ཅན་གྱི་མྱོང་བ་རུ་གསར་པ་སྐྱེ་བསྡད་ཡ་ཅིག་ད་འདི་ཤེས་པ་རགས་པའི་དབང་དུ་བྱས་ནས་བཤད་ཀྱི་ཡོད་ས་རེད། ད་ཤེས་པ་ཕྲ་རུ་འགྲོ་བསྡད་ཡ་ཅིག་འདི་སོ་སོ་སོའི་ཅིག་རྣམ་པ་དེའི་སྣང་བ་ཆགས་སྟངས་དེ་མི་འདྲ་མི་འདྲ་ཡོད་བསྡད་པ་ཅིག་བས་འདུག་ག་རྩ་བ་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཤེས་པ་ཕྲ་རགས་ཡོད་པ་དེ་ང་རང་ཚོ་གང་འཚམ་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ང་ཚོ་ཉམས་མྱོང་སྐྱེ་གི་ཡོད་རེད་པ། ད་དེ་འདྲའི་གི་ཤེས་པ་མར་ཕྲ་རུ་ཕྲ་རུ་ཕྱིན་པའི་ཁ་ཐུག་ལ་ཤེས་པ་འདི་ཕལ་ཆེར་ཅིག་ཀླད་པའི་རྫས་ལས་ཁོ་ཏོག་ཙམ་ཕར་ཅིག་རང་སྐྱོང་བཟོ་འདྲ་ཅིག་ཕལ་ཆེར་རེད། ད་མཐར་ཐུག་འདི་འཆི་བའི་གནས་སྐབས་ལ་ད་བར་སྐབས་ལ་དེ་འདྲའི་ད་དངོས་སུ་ཡོང་བསྡད་ཀྱི་འདུག་ག་སྨན་པའི་ཐོག་ནས་བལྟས་པ་ཡིན་ན་ད་སྙིང་གཡུག་ཡག་ག་ཚོད་སྙིང་འཕར་ཡག་དེ་འགག་སྙིང་འཕར་ཡག་ག་ཚོད་རེད་བོད་ཀྱི་འགག་པ་ད་ག་དུས་ཡུན་ཐུང་ཐུང་ཞིག་ནང་ལོགས་ལ་ཁྲག་རྒྱུག་ཡག་དེ་འགག་འགྲོ་གི་ཡོད་རེད། ཁྲག་རྒྱུ་ཡ་དེ་འགག་འགྲོ་ཟེར་ནས་ཀླད་པ་ཤི་འགྲོ་གི་ཡོད་རེད། ཙང་ཀླད་རྩ་ཚང་ལ་ཤི་འགྲོ་གི་ཡོད་རེད། ད་དེ་དུས་ཤེས་པ་རྟེན་བྱེད་མཁན་ཁོ་མེད་པ་ཡིན་དུས་ཙང་ནས་ད་ཤེས་པ་མེད་པ་ཆགས་འགྲོ་ཡ་ཅིག་བཤད་དགོས་རེད་པ། ད་ཕུང་པོ་རྙིང་པ་མ་བྱས་པ་བྱས་བྱས་མུ་མཐུད་ནས་བདུན་ཕྲག་གཅིག་གཉིས་གསུམ་དེ་འདྲའི་སྡོད་མཁན་ཅིག་ཡོང་བསྡད་ཀྱི་འདུག་ག། ད་བོད་ཀྱི་བ་འདི་ཚན་རིག་པ་ཁ་ཤས་ཀྱིས་དེ་བརྟག་དཔྱད་བྱེད་ཀྱི་ཡོད་རེད། ད་ལྟ་དེ་རིང་ཁ་སང་ཉམས་ཞིབ་བྱེད་བཞིན་པའི་སྐབས་རེད། ཙང་དེ་ཚོའི་ཐོག་ནས་ཅིག་ཤེས་པ་ཀླད་པའི་རྫས་ལ་བརྟེན་ནས་སྐྱེས་པ་ཙམ་མིན་པ་ཅིག་གིས་ཁོ་རང་གསལ་རིག་གི་མྱོང་བའི་བདག་ཉིད་ཀྱི་ཤེས་པ་ཟེར་ཡ་ཞིག་ཟུར་དུ་བརྗོད་བསྡད་པ་ཅིག། དེ་ཤེས་པ་ལ་ཡ་ཊེ་ནིང་བྱས་ནས་ཤེས་པ་ལ་བོད་ཀྱི་སྦྱོང་བརྡར་སྤྲད་ནས་ཡོང་དུས་ཙང་ནས་ཤེས་པའི་ནུས་པ་རུ་ཁོ་ཤུགས་ཤུགས་ཆེ་རུ་ཕྱིན་པ་ཡིན་ན་དེ་ཡི་ཀླད་རྩ་ལ་ཚུར་འགྱུར་བ་གཏང་གི་ཡོད་བསྡད་པ་ཅིག་ད་དེ་ལ་མཐོང་བསྡད་འདུག་བ། ད་ནམ་རྒྱུན་སྐྱེ་བ་སྔོན་མ་དྲན་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་སྐྱེ་བ་སྔོན་མ་དྲན་གྱི་ཟེར་ཚད་ལོ་ད་ཡང་བདེན་པ་ཡིན་མིན་མི་ཤེས། ཁྱོད་ཚོ་སྐྱག་རྫུན་བཤད་མཁན་མེད་འགྲོ། དེ་ཁ་ཤས་དངོས་གནས་དྲང་གནས་ཀྱི་གསལ་པོ་ཞེ་པོ་ཅིག་སྐྱེ་བ་སྔོན་མ་དྲན་བསྡད་མཁན་ཡོང་གི་འདུག་བ། ད་དེ་ལུས་དེ་སྐྱེ་བ་སྔ་མ་དང་འབྲེལ་བ་མེད་པ་ཤེས་གསལ་རེད་བ། ད་ཤེས་པའི་སྟེང་ནས་སྐྱེ་བ་སྔ་མ་དང་འབྲེལ་བ་དེ་སླེབས་ཡོང་གི་ཡོད་རེད་བ། ཙང་དེ་འདྲ་ཡིན་དུས་ཤེས་པའི་རྒྱུད་ཟེར་ཡ་ཅིག་ཁས་མ་བླངས་ན་མང་པོ་ཅིག་ལ་ལན་རྒྱབ་མ་ཐུབ་ཡ་ཅིག། ཤེས་པའི་རྒྱུད་ཅིག་ཁས་བླངས་པ་ཡིན་ན་ཡང་འགྲེལ་བཤད་མང་རྒྱབ་ཐུབ་ཡ་ཅིག་ཕལ་ཆེར་རེད། ཙང་དེ་འདྲ་ཡིན་པ་ཡིན་དུས་ད་འདི་ཤེས་པའི་རྒྱུད་ཟེར་ད་འདི་ཅིག་བཤད་པ་རེད། དེ་འདི་ཅིག་བྱས། ད་དེ་ནས་ཨོ་རེད། ད་ཤེས་པ་ཉམས་ཞིབ་བྱས་ཏེ། དེར་ཁ་སང་ཅིག་ད་འདི་ཚན་རིག་པ་རིགས་གཅིག་གིས་ད་གཞི་ནས་ཤེས་པའི་སྐོར་ལ་ཡང་ཉམས་ཞིབ་བྱེད་བསྡད་ཅིག་བྱེད་བསྡད་ཀྱི་འདུག། འདི་གནད་འགག་འདུག་ག། 之前科学家认为，所谓的心识呢，就是可能是物质或是脑神经的一个部分。但是呢，他们现在却发现了说，靠一些禅修或是内心的这个训练，它反而这个我们的心呢，可以去改变这些脑部的一些这个细胞。那这是一个新的这个发现，就等于说是有一个比较独立的心识，然后来可以去控制这样我们就是头脑的那些细胞。那其实呢，心识它是有非常多层面的，有粗的，有细的。比如说以心识来讲，比如说我们现在没有睡觉，是清醒的时候的心识，或者在做梦的时候的心识，熟睡的时候心识，或是我们晕倒的时候的心识，有非常多。一般我们说明而了别，就是所谓的心识是明而了别，它能够明净了别净。那这个应该是属于比较粗的这个心识。比较细微的心识呢，其实它可以直接的显现这个境，靠它的能力，不是说有这个境来让它显现的。就比如说在那个死亡光明的时候呢，在经典里面有提到，他那时候会有一种这个显现的这个相，是如同现证空性一样。所以它这个跟一般的这个心识其实是不一样的。一般的心识，也就是说，境是在那里，然后境，因为有这个境，那境它让我的心识来去看到。然后其实在细微的心识来讲，它有非常多的种类，它的作用呢，跟粗的这种心识其实是不同的。那一般心识而言，我们在日常生活每天当中都可以体验到有种种不同的心识。那细微的心识呢，其实跟这个脑部呢，不是那么有直接的关系，它是比较独立的，它不是被我们的，就是说跟脑神经呢，不是，就是不是被它所控制，它是完全独立出来的。那有一些比较实际的例子，就譬如说，以医学方面已经判断说，他死亡，或者说他心脏已经没有跳动了。心脏没有跳动之后，在短时间内，可能他血液就不会流，然后他的脑细胞就会死掉，所以他就会判断为死亡。那以粗的心识来讲，就是说他的所依的处可能就是在大脑这里，他大脑已经死了，可能应该没有心识。但是有些人就是在这样的状况下，修行者在两三个礼拜之内呢，他却还没有真正的死亡。就是说，一般醫學判斷是死亡，其實他沒有真正的死，他身體可能他也不會發出任何的臭味什麼等等。那其實以佛教來講，他其實還沒有真正的死，細微的心識還是存在的。然後科學家對就是這一方面呢，其實也非常的感興趣，也做了非常多的這個研究。那心識呢？那心識其實它不是唯有就是完全的依賴靠這個大腦的細胞而已。為什麼呢？因為靠心識的我們的這個修行禪修呢，你只要禪修得越好，那當然你的大腦，聽說它的細胞什麼，它會改變，所以就等於說這個心識是可以去影響這個我們的頭腦的。那同樣還有其他的例子，就譬如有些人可以想起這個前後事啊，這就代表說這個心識呢，其實它不是只有靠大腦而產生的，它可能是，它是一個比較長期的流傳下來的。那但是不是說所有，有些人說他想得起前後事全部都是真的，並不是這樣。但是有些呢，確確實實的，他很清楚的可以想起他的上輩子的父母親啊，他住在哪裡，種種狀況。所以這個，所以說我們承認這個心識的這個存在，如果我們不承認心識還有心識的這個續流的話，很多的這個道理我們都沒辦法去解釋。當我們如果承認心識，這個心的續流的話，很多的道理我們都可以解釋得非常的透徹以及圓融。那這也，所以說我們應該，就所以說科學家呢，他會去探究這個心識，對這個議題產生很大的興趣的，其實就是這是一個很重要的關鍵。 ཨོ་ཡ། ཕལ་ཆེར་ཨ་ད། སྒོ་ལྔའི་ཤེས་པ་འདི་རེད། སྒོ་ལྔའི་ཤེས་པ་འདི་ནི་ཕལ་ཆེར་ཀླད་རྩ་དང་འབྲེལ་བ་ཞེ་དྲག་རེད་ཤག་ག་ད། ཀླད་རྩ་ལུས་དབང་གིས་ཁྱབ་བསྡད་པ་ཅིག་རེད་པ་ད། བྱས་ཙང་ཀ་ལུས་ལ་ལུས་དབང་ཇི་བཞིན་དུ་ཟེར་ནས། མིག་སོགས་ཀྱི་དབང་པོ་ཚོའི་གྲས་ལ་ལུས་དབང་གིས་ཁྱབ་བསྡད་འདུག་པ། བྱས་ཙང་ལུས་དབང་འདི་དེ་ཀླད་རྩ་དང་འབྲེལ་བསྡད་པ་ཞེ་དྲག་རེད་ཤག་དེ་ཚོའི་གྲས་དེ་སྒོ་ལྔའི་ཤེས་པ་འདི་དེ། ཀླད་རྩ་འགུལ་སྐྱོད་བརྒྱབ་ནས་ཤེས་པ་འདི་དེ་སྐྱེ་ཡ་དེ་ཕལ་ཆེར་རེད། ད། ཡིད་བློའི་སྒང་ལ་ཕར་འགྲོ་དུས་ཙང་ནས་ཕལ་ཆེར་ཡང་ཡིད་བློ་ལས་སྒོ་ལྔའི་ཤེས་པས་དྲངས་པའི་ཡིད་བློ་གཅིག་ཡོང་གི་རེད་པ། ད་དཔེར་ན་མིག་གིས་གཟུགས་མཐོང་ནས་མཐོང་བ་དེས་དྲངས་པའི་ཡིད་བློ་གཅིག་ཡོང་གི་རེད་པ། ད་དེ་འདྲས་ཀྱི་སྒོ་ལྔའི་ཤེས་པ་ལ་མ་ལྟོས་པ་བྱས་བྱས་ཁོ་རང་ཡིད་བློ་ཁོ་རང་སྒང་ནས་ཡང་ཡོང་བསྡད་གཅིག་འདུག་པ། ད་ཡིད་བློ་ཁོ་རང་སྒང་ནས་ཡོང་བསྡད་དེ་ཚོའི་གྲས་དེ་ཨེ་ནི་ཁོ་ཀླད་པ་ཀླད་རྩ་ལ་ཡང་ཕལ་ཆེར་འབྲེལ་བ་ཡོད་ད་ཡོང་གི་རེད་དེ། ཡིན་ནའི་ཁོ་ཕལ་ཆེར་ཨོ་ཊོ་ནོ་མིག་བཟོ་འདྲ་ཁོ་རང་སྐྱོང་བཟོ་འདྲ་ཕལ་ཆེར་ཡོད་རེད་བསམ་གི། བྱས་ཙང་ཡིད་བློ་ཁོ་རང་གི་སྟེང་ནས་སྦྱོང་བརྡར་བྱས་ཡོད་དུས་ཙང་ནས་ཨེ་ནི་ཀླད་རྩ་ལ་ཕར་འགྱུར་བ་འགྲོ་ཡ་ཅིག་ཡོང་བསྡད་ཡ་དེ་ཕལ་ཆེར་དེ་རེད། གཞི་ནས་ཀླད་པའི་རྡུལ་རྫས་ཕྲ་མོའི་སྒང་ལ་འགྱུར་བ་འགྲོ་ཡ་དེ་མྱུར་པོ་ད་ཞེ་དྲག་རེད་དེ། ཡིན་ནའི་དེ་གློག་ལའིཊ་ད་འོད་རླབས་ནང་བཞིན་གྱི་མགྱོགས་པོ་ཡོད་མ་རེད། ད་ཤེས་པའི་ཡིད་བློ་ཤེས་པའི་མགྱོགས་ཚད་དེ་ཕལ་ཆེར་གློག་འོད་ནང་བཞིན་གྱི་ལས་མགྱོགས་མེད་ནས་ཕལ་ཆེར་ཁོ་མགྱོགས་ཡོད་རེད། ཁོ་ཧ་ལམ་གཟུགས་ཅན་མིན་ཙང་ཁོ་བགྲོད་དགོས་ཡ་གང་ཡང་མི་འདུག་ག། བྱས་ཙང་ཁོ་དོན་དེ་བསམ་པ་ཙམ་གྱིས་དོན་དེ་སྒང་ལ་བློ་དེ་འཇུག་འགྲོ་གི་ཡོད་རེད་པ། བློ་དེ་གཞལ་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས། ཀླད་པའི་འགྱུར་བ་ལ་ལྟོས་ནས་ཡིད་བློ་སྐྱེ་དགོས་བྱུང་ན། ཧ་ཅང་གི་མགྱོགས་པོའི་ཡིད་བློ་དེ། དེ་ལ་ལྟོས་ནས་དལ་བའི་ཀླད་རྩའི་འགྱུར་བས་ཕལ་ཆེར་སྐྱེ་ཐུབ་ཁག་པོ་རེད། བསམ་བློ་བཏང་འདུག་མི་འདུག། 我們的感官的這個五根識，它跟腦部的神經呢是有關係的。為什麼呢？其實腦部的神經呢，有聲識的這個聲識遍佈的腦部的神經。就是在四百論有提到說，我們的眼識等這些心識呢，其實是被所有的聲識所遍佈的。那所以說，這種感官呢，這種五種的聲識，它是必須要靠腦部神經的這種變換，然後才就是一種轉變、改變，它才會產生的。那以心識來講，可以分為兩種，一種是靠靠五根识所引生的这种心识呢，其实它跟这种头脑呢，是这种脑部神经是有比较直接的关系。这个就譬如说，我们看到一个东西，然后我们内心会升起一个感受，那这样的这种感受呢，是跟那个脑部神经有比较直接的关系。那有些是不需要靠眼睛的看到，我们内心会直接升起一些念头，这种心识呢，那这种心识呢，它虽然跟我们脑部神经有关联，但是呢，这种心识是比较独立的。因为它比较独立，所以透由训练这个心识，所以说我们的脑部啊、细胞它会改变，因为它有它自主的能力。那一般这个脑部神经它的变化呢，不管是多快呢，都没有比这个光速还快啊。那其实呢，心识呢，它是比这个光速呢，这个速度还更快的。那如果说，因为什么呢？因为心识它不是一种物质，它不是一种色法，它不要从这个地方跑到那个地方，它不需要有这样的一个动作。那如果说所有的心识它都需要靠这个脑部的一些改变，它才能够产生的话，就代表说，这个物质的这种，这个脑部的这种变化呢，它这种来去这种速度呢，是比心识的速度快，但是这个道理是讲不通的。那其实心识的速度是比较快，所以说可以证明说，这个心识呢，它不需要靠脑部的这样的一种转变才产生。你觉得这样，你们觉得这样解释有没有道理啊？ ད་ཤེས་པ་ལ་ཡ། སངས་རྒྱས་པའི་གྲུབ་མཐའི་ནང་ལ་ཡ། ཤེས་པ་གཅིག་འདོད་མཁན། ཤེས་པ་གཉིས་འདོད་མཁན། ཨེ་ནི་ཤེས་པ་དྲུག་འདོད་མཁན། ཨེ་ནི་ཤེས་པ་བརྒྱད་འདོད་མཁན། ཨེ་ཤེས་པ་དགུ་འདོད་མཁན་དེ་འདྲ་ཡོང་གི་འདུག་བ། 以这个心识，或者我们讲觉知来讲呢，这个觉知，这个心识呢，佛教徒他有不同的说法，有些认为只有一个、两个，或是六个、八个、九个。 ཅེས་ད་ནམ་རྒྱུན་ཡང་འདི་གཙོ་ཆེ་འདི་ད་དཔེར་ན་དབུ་མ་པའི་ད་གྲུབ་མཐའི་ནང་གསུངས་པ་ཡིན་ན་ད་ཤེས་པ་ད་དབུ་མ་པའི་གྲུབ་མཐའ་སོགས་རེད་ད། ད་ག་ད་གྲུབ་མཐའ་གཙོ་ཆེ་འདི་བྱས་པ་ཡིན་ན་ད་རྩ་བ་ཤེས་རབ་འདི་ཚོའི་དགོངས་པ་བྱས་པ་ཡིན་ན་ད་གཙོ་བོ་འདི་རེད། སེམས་ཤེས་པ་དྲུག་རེད། 那主要的佛教的宗教，就譬如说以中论来讲，它里面所提到的是只有六识而已。 ད་འདི་ནས་རྣམ་པར་ཤེས་པ་ཞུགས་གྱུར་ན། མིང་དང་གཟུགས་ནི་ཆགས་པར་འགྱུར། མིང་དང་གཟུགས་ཟེར་ཡ་དེ་ད་ཕུང་པོ་ལྔ་པོ་དེ་ལ་ཟེར་གྱི་རེད། ད་གཟུགས་ཅན་གྱི་ཕུང་པོ་དེ་ལ་གཟུགས་ཀྱི་ཕུང་པོ་ཟེར། ད་གཟུགས་ཅན་མ་ཡིན་མཁན་ཤེས་པའི་བདག་ཉིད། འདུ་ཤེས། ཚོར་བ། འདུ་ཤེས། དེ་ནས་ད་འདུ་བྱེད་སེམས་བྱུང་ཚུལ་ཕྲན་མང་པོ་བྱུང་འདུག་ཨ། ཡིན་སྐོར་ད་དེའི་དེ་གི་འདུ་བྱེད། དེ་ནས་རྣམ་པར་ཤེས་པ་བྱས་ནས་ད་དེ་བཞི་པོ་དེ་ལ་མིང་གཞི་ཕུང་པོ་ཟེར། ད་དེ་ལ་ཡ་སྦྱང་བ་དེ་འདྲ་རེད་པས། ད་ག་ད་ཕུང་པོ་ལྔ་པོ་དེ་གསུང་གི་ཡོད་རེད། ད་མིང་དང་གཟུགས་དབྱེ་བ་ཕྱེ་ཡ་དེ་ཡང་གཟུགས་མེད་ཁམས་དེ་ཚོའི་གྲས་ལ་ཡང་ད་ཕུང་པོ་བཞི་ལ་བརྟེན་ནས་ག་སོགས་རེད་ད། ཕུང་པོ་ལ་བརྟེན་ནས་བཏགས་བཏགས་ཡོང་དུས་ཙང་ནས་ཕུང་པོ་བཞི་ལ་བརྟེན། གཙོ་བོ་ཕུང་པོ་བཞི་ལ་བརྟེན་ནས་བཏགས་བསྡད་ཡ། མིང་གཞི་ཕུང་པོ་བཞི་པོ་དེ་ལ་བརྟེན་ནས། ད་གཙོ་བོ་ཡིད་ཀྱི་རྣམ་ཤེས་དེ་གི་ལབ་ཚར་ཡིན་པ། ད་ཡང་ཅིག་གཟུགས་ཡོད་པའི་ཁམས་དེ་ཚོའི་གྲས་ལ་ཡང་ལུས་དེ་ཚོའི་གྲས་ལ་ཡང་ཕུང་པོ་བཞིའི་སྟེང་ལ་གཟུགས་ཀྱི་ཕུང་པོ་བསྣན། ཨེ་ནི་ཕུང་པོ་ལྔ་ཟེར་བཤད་དེ་དེ་རེད། འོ་ད་དེ་རྣམ་ཤེས། རྣམ་ཤེས་ད་ག་སོགས་རེད། བོད་ཀྱི་རྣམ་ཤེས་ཀྱི་རྟེན་བྱེད་ཐུབ་མཁན་གྱི་རྐྱེན་ཚོགས་པའི་མཚམས་ལ་རྣམ་ཤེས་ཞུགས་ཐུབ་དགོས་རེད་པ། དཔེར་ན་ང་རང་ཚོ་དེ་ད་ལྟ་སེམས་མེད་བེམ་པོ་ཡིན་བསྡད་མཁན་གྱི་དཔེར་ན་ཅིག་རྡོ་དང་ད་ཤིང་དེ་ཚོའི་གྲས་སེམས་མེད་བེམ་པོ་རེད། དེ་ཚོའི་རྩོམ་གཞི་རྡུལ་ཕྲ་རབ་སྒང་སླེབས་ཡོང་དུས་ང་ཚོའི་སེམས་ལྡན་གྱི་ལུས་ཀྱི་རྡུལ་ཕྲ་རབ་ཀྱི་རྩོམ་གཞི་གཅིག་པ་རེད་འདུག་བ། ད་ཁོ་རྡུལ་ཕྲ་རབ་ཀྱི་གཅིག་ལ་གཅིག་འདུས་གཅིག་ལ་གཅིག་འདུས་བྱས་དེ་འདྲའི་འདུས་ཡོང་དུས་ཙང་ནས་ཨེ་ནི་གཅིག་དེ་རྣམ་ཤེས། རྣམ་ཤེས་ཀྱི་རྟེན་དུ་རུང་མཁན་གྱི་དངོས་པོ་ཆགས་ཡོང་དུས་ཙང་ནས་ཨེ་ནི་དེ་ལ་རྣམ་ཤེས་ཞུགས། ད་ རྣམ་ཤེས་ཀྱི་རྟེན་དུ་མི་རུང་བ་བྱས་ནས་ཡོད་དེ་ངེས་རིགས་དེ་དེ་གི་སེམས་མེད་བེམ་པོའི་ཆོས་སུ་འགྲོ་བསྡད་ཡ་ཅིག་གི། རྩོམ་གཞི་རྡུལ་ཕྲ་རབ་གང་ཕྱིན་པ་ཡིན་གཅིག་པ་རེད་ཤག་གསང་བ་དེ་འདྲ་འདུག་ག་གསང་བ་དེ་འདྲ་ཡིན་དུས། ད་དེ་འདྲ་བའི་མིང་གཟུགས་བྱས་ནས་ཕུང་པོ་ལྔ་པོ་དེ་བྱས། མིང་དང་གཟུགས་ནི་ཆགས་གྱུར་ན། སྐྱེ་མཆེད་དྲུག་ནི་འབྱུང་བར་འགྱུར། ཨེ་ནི། མིག་སོགས་སྐྱེ་མཆེད་དྲུག་ཏུ་བྱས། སྐྱེ་མཆེད་དྲུག་ལ་བརྟེན་ནས་ནི་རེག་པ་ཡང་དག་འབྱུང་བར་འགྱུར། རེག་པ་ཡང་དག་ག་འདྲ་རེད་ཟེར་ལབ་ན། མིག་དང་གཟུགས་དང་དྲན་བྱེད་ལ་བརྟེན་ནས་སྐྱེ་བ་ཁོ་ན་སྟེ། རེག་པ་ཟེར་ལབ་དུས་ཡུལ་ཡོངས་སུ་གཅོད་པ། ད་ཡུལ་ལ་འཕྲད་ནས་དེའི་ཐོག་ནས་ཡུལ་ཡོངས་སུ་གཅོད་པ་ཟེར་གི་ད། ཡུལ་དེ་ལ་རེག་པ། རེག་པ་དེ་ལ་ཡང་གཟུགས་ཅན་གྱི་ཕུང་པོ་དེ་ཚོ་འཕྲད་དེ་ཐོགས་པའི་རེག་པ། ཐོགས་ཡག་ཡོད་བསྡད་པའི་རེག་པ་ཅིག་ཐོགས་པའི་རེག་པ། ད་གཟུགས་ཅན་མ་ཡིན་མཁན་གྱི་ཨེ་ནི། ཤེས་པའི་བདག་ཉིད་ཡིན་པ་དེ་ཚོའི་གྲས་ལ་བླ་དྭགས་ཀྱི་ཚིག་གི་རེག་པ་ཟེར་འདི་གསུངས་འདུག་བ། ད་འདི་ཚིག་བླ་དྭགས་ཀྱི་འདུས་ཏེ་རེག་པ་ཟེར་ནས་ལབ་དུས་ད་ཚིག་གམ་མིང་ལ་ཐོགས་མཁན་ཅིག་གཟུགས་ལ་ཐོགས་མ་རེད་པ། ཤེས་པའི་རིགས་ཡིན་ཙང་གཟུགས་ལ་ཐོགས་མི་འདུག་བ། གཟུགས་ཅན་དེ་ཡིན་དུས་གཟུགས་ལ་ཐོགས་ཀྱི་རེད་པ། ཁོ་ཐོགས་བཅས་ཡིན་ཙང་གཟུགས་ལ་ཐོགས་ཀྱི་རེད་པ། ཙང་བ་ད་རེག་པ་ལ་གཉིས་བཤད། མིང་གཟུགས་གཉིས་སུ་ཕྱེ་བའི་མིང་དེ་དེ་ཚིག་བླ་དྭགས་ཀྱི་རེག་པ། གཟུགས་དེ་ཐོགས་པའི་རེག་པ། བྱས་ནས་ད་དེ་འདྲའི་གི་རེག་པ་ཡོང་སྟངས་དེ་ག་འདྲ་རེད་སོ་ལབ་ན། ད་བདག་རྐྱེན་མི་ད་དཔེར་ན་མིག་གི་ཤེས་པ་ལྟ་བུ་ཆ་བཞག་ན། བདག་རྐྱེན་མིག་དབང་། དམིགས་པ་གཟུགས། དམིགས་རྐྱེན་གཟུགས། དེ་མ་ཐག་རྐྱེན། ཤེས་པ་དེ་མ་ཐག་སྔ་མ་དེ་གི་ཤེས་པ་སྔ་མ་དེ་གི་གཟུགས་འཛིན་མིག་ཤེས་སྐྱེ་ཡག་གི་དེ་མ་ཐག་རྐྱེན་བྱས་ཡོང་གི་འདུག་ད་གཟུགས་འཛིན་མིག་ཤེས་དེ་གི་གཟུགས་འཛིན་པ་ལ་སྐྱེ་ཡག་དེ་དམིགས་པ་དེ་གི་བྱས། རེད་བ། དེའི་བདག་རྐྱེན་དེ་མིག་གི་དབང་པོས་བྱས། གསལ་རིག་ངོ་བོ་སྐྱེ་ཡག་དེ་དེ་མ་ཐག་རྐྱེན་གྱིས་བྱས། དེ་འདི་རེད། མིག་དང་གཟུགས་དང་དྲན་བྱེད། དྲན་བྱེད་ཟེར་དེ་དེ་མ་ཐག་རྐྱེན་བརྩིས་ནས། ཤེས་པ་སྔ་མ་སྔ་མའི་རྒྱུན་དེར་བརྟེན་ནས་ཡོང་བསྡད་ཡག་ཅིག་ད་དེ་ནས་བརྟེན་ནས་སྐྱེ་བ་ཁོ་ན་སྟེ། དེ་ལྟར་མིག་དང་གཟུགས་ཟེར་དེ་མིག་རེད་མི་འདུག་མིང་རེད་ཤག་དེ་ག་ཏོ། དེ་ཡིན་ན་ག་ཏོ། མིང་གཟུགས་གཉིས་སུ་ཕྱེ་བའི་མིང་དེ། མིང་རེད་པ། དེ་ལྟར་མིང་དང་གཟུགས་ལ་བརྟེན་ནས་རྣམ་པར་ཤེས་པ་སྐྱེ་བར་འགྱུར། ཡ། དེ་ལྟར་མིག་དང་གཟུགས་བརྟེན་ནས། མིག་ཡིན་ན་མིང་ཡིན་ན་ད་གེ་ཤེས་མ་སོང་། ད་རྣམ་པར་ཤེས་པ་སྐྱེ་བར་འགྱུར། དེ་ལྟར་དེ་ག་ཡང་དུ་རེག་པ་དེ། མིག་དང་གཟུགས་དང་རྣམ་པར་ཤེས་གསུམ་པོ་འདུས་པ་གང་ཡིན་པ་དེ་ནི་རེག་པའོ། དེ་གསུངས་བཞག་现在我们念到这个增长于名色。哦，没有，我们现在念到第二个偈颂的第二句，就是是受六道生，以有四着故。那增长于名色，这里要讲解的是名色的道理。这个色呢，就是指一般的色法或者是物质。然后这个名呢，是指就是有讲五蕴剩下的这个四蕴，就是除了色以外的受想行识。那这个受想行里面有包含了很多的各式各样的心所，所以就是有这两个名色，就是有名蕴跟色蕴，色蕴就是色，那名蕴可以有四种。那为什么要这样来分别呢？因为在无色界的时候呢，它是没有色法，它主要是靠名的蕴体来去安立的，安立这个补特伽罗的存在，所以说才讲说，名色这两者。那以色界来讲呢，它就是有五蕴了，它有色、受、想、行、识这五蕴。那当然，它安立在这五蕴上，但主要所要安立的，安立在哪个上面呢？它主要假立的是在这个识上面，识蕴这上面。譬如呢，外在的石头或者树木这些的基础呢，跟我们心识的这个所依处的基础，其实这个最基本的这个的基础，这个微尘其实是一样的。那唯一不同的地方就是说，当这些微尘聚合之后，然后再加上种种因缘，它变成可以让一个心识，就是依赖在这上面的时候，然后心识它才会，就是说才会投生。比如说我们的心识才会投生到这个蕴体，不然你这个身体的最细微的微尘来讲，跟外在微尘是完全一模一样的。所以说这些微尘聚合在一起之后，它种种的因缘聚合之后呢，它如果没办法变成一个心识它的所依处的话，那它就是之后还是一个物质。但是它如果可以变成心识的所依处的话，它可能就是变成了我们的身体哦。对，所以说以最细微这个层面，这个微尘或是微粒而言，其实是一模一样的。名色增长故，因而生六入。然后接下来藏文有六句呢，直接找中文是找不到的。所以说这六句意思是什么呢？是依于六入故，了别当正生名色与作念，唯依此生起，如是依名色，识即将生起。那这个是在中文没有的。那这个意思就是说，这里有讲到一个处，处的意思，基本上就是跟境接触之后，然后来去享用这个境，这个才叫做处。那基本上处可以分为两种，一个是物质的处，这个色法呢，因为它是有色法，它有执碍，它会障碍，所以会碰到什么东西会有一个接触。然后非色法的这个心识有一种处，所以这个处是不同的一种处，它不是一个物质的这样直接碰触而已。所以这个处来讲，基本上它是这里讲的处呢，主要是这个心法的这种处。所以其实这两者是不同的。那这个心识呢，我们讲说，这个，后来我们有提到这个，准确，名色与作念，或者这个作念的意思呢，其实就是等无间缘，这个就是等无间缘的意思。也就是说，靠触之后呢，我们会生起一个心识。那这个心识以眼识而言，我们会有一个，就是增上缘或是所缘缘等无间缘。那增上缘来讲，就是眼根。那所缘缘来讲呢，就是这个心识有能力来去执取这个境，是靠所缘缘。然后这个心识的产生，这个心识可以，它本身可以变成一个是唯名唯字的体，是靠谁的力量？是靠等无间缘的力量。所以翻过来，这个作念呢，就是这个等无间缘的，这个作念就是等无间缘的意思。 སྔ་མའི་འགྱུར་ཁོ་རེད་པ། སྔ་མའི་འགྱུར་ཁོ་རེད་པ། གསར་པ་མ་རེད་པ། 然后勤诚是和合，刚刚就在解释勤诚是和合而生，勤诚是和合而生于六处，因于六处故，因于六处故，即生于三受。对，现在讲到这里。 འདི་སོང་ཡ་ཡ། ད་འདི་གཞུག་དེ། རེག་དེ་ལས་ཚོར་བ་ཀུན་ཏུ་འབྱུང་བར་འགྱུར། 所以这个现在， ད་འདི་བཤད་ངེས་ད། ཚོར་བའི་རྐྱེན་གྱིས་སྲེད་པ་སྟེ། ཚོར་བའི་དོན་དུ་སྲེད་པར་འགྱུར། སྲེད་པར་གྱུར་ནས་ཉེ་བར་ལེན། ད་བེ་རི་ཞིག་འགྲིག་འགྲོ་བྱས་ནི། ད་ཉེ་བར་ལེན་པ་བཞི་ཟེར་ནས་འདོད་པ་ཉེ་བར་ལེན་པ། ཨ་ནི་ག་རེ་གོ་དེ། ཨ་ནི་ལྟ་བ་ཉེ་བར་ལེན་པ་ཟེར་བ་དེ་འདྲ་གི། ཚུལ་ཁྲིམས་བརྟུལ་ཞུགས་ཉེ་བར་ལེན་པ། ད་དེ་འདྲས་ཀྱི་ཉེ་བར་ལེན་པ་བཞི་ཞིག་འདུག་བ། བྱས་ནས། ད་འདི་ད་ཡང་འདི་ཅིག་དེ་ག་སོགས་འགྲེལ་བཤད་ཅིག་དགོས་ཡ་རེད་ཤག་ད་ཡི་གེ་རྟགས་དེ། རྣམ་པར་ཤེས་པ་ཞུགས་གྱུར་ན། མིང་དང་གཟུགས་ནི་ཆགས་པར་འགྱུར་ཟེར། ད་དེ་རྣམ་པར་ཤེས་པ་ཞུགས་ནས་སྔོན་ལ་ད་ཨེ་ནི་སྐྱེ་བ་རེད་བ། ད་སྐྱེ་བའི་རྟེན་འབྲེལ་དེ་ཡོང་དགོས་སོ་ཅིག་ཟེར། ད་འདི་རྟེན་འབྲེལ་ཡན་ལག་12་གོ་རིམ་གསུང་སྟངས་འདི་གི་དགོས་པ་གཉིས་བྱས་བྱས། དགོས་པ་གཅིག་དེ་ད་ག་སོགས་རེད། བོད་ཀྱི་སྡུག་བདེན། སྡུག་བདེན་གྱི་ད་ཕུང་པོ་འདི་ཡོང་ཡག་འདི་སྐྱེ་བས་བྱས་པ་རེད་ཟེར་བ། སྐྱེ་བ་ཡོང་ཡག་འདི་སྲིད་པའི་རྟེན་འབྲེལ། སྲིད་པའི་རྟེན་འབྲེལ་འདི་ཨེ་ནི་སྲེད་ལེན་གྱིས་གསོས་བཏབ་ནས་ཡོང་ཡག་འདི་དེ་བྱས་ནས་རྒྱུ་རྐྱེན་འགྲོ་སྟངས་འདི་གཅིག་གསུངས་རེད་བ། ད་འདི་མ་གསུང་ཡག་འདི་གི་རྒྱུ་དགོས་པ་གཅིག་ལ་ཡ། ཚེ་སྔ་ཕྱི་དེ་གསུངས་བསྡད་མཁན་ཅིག་ད་ཅི་མང་ན་ཚེ་གསུམ། ཉུང་ན་ཚེ་གཉིས་ཟེར་གི། ད་ཚེ་གསུམ་གྱི་དབང་དུ་བྱས་པ་ཡིན་ན། འཕེན་བྱེད། མ་རིག་པ། འདུ་བྱེད། རྒྱུ་དུས་ཀྱི་རྣམ་ཤེས་དེ་དེ་ཚེ་གཅིག་བྱས། དེ་ནས་ཚེ་བར་པ་དེ་ལ་ཡ། ཚེ་སྔོན་མ་དེ་མ་རིག་པའི་དབང་གིས་ལས་བསགས་ནས་རྒྱུ་དུས་ཀྱི་རྣམ་ཤེས་སྟེང་དུ་བག་ཆགས་བསྒོས་ནས་ཡོད་བསྡད་པ་དེ་བག་ཆགས་དེ་སྲེད་ལེན་གྱིས་གསོས་བཏབ་ནས་སྲིད་པའི་རྟེན་འབྲེལ་འགྲུབ་ཡ་དེ་བྱས། ཟེར། ད་དེ་སྲེད་ལེན་སྐྱེ་ཡ་དེ་ལ་ཚོར་བ་བྱས། རེག་པ་བྱས། སྐྱེ་མཆེད་བྱས། མིང་གཟུགས་བྱས། དེ་འགྲོ་དགོས་འདུག་བ། དེ་གི་དེ་ལ་བརྟེན་ནས་ཨ་ནི་སྲེད་པ་སྐྱེ་ཡ། ལེན་པ་སྐྱེ་ཡ། དེས་གསོས་བཏབ་ནས་སྲིད་པའི་རྟེན་འབྲེལ་འགྲུབ། བྱས་ན་ད། ད་སྔར་འཕེན་བྱེད་ཀྱི་སྡུག་བདེན་གྱི་ངོ་བོ་འཕངས་ནས་ཡོད་བསྡད་པ་དེ་འགྲུབ་བྱེད་ཀྱི་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་ཨ་ནི་གྲུབ་པའི་གནས་སྐབས་ལ་སྐྱེ་བའི་རྟེན་འབྲེལ་དང་རྒ་ཤིའི་རྟེན་འབྲེལ་དེ་བྱས། དེ་སྐྱེ་བ་གསུམ་པ་དེ་བྱས་ཚར་སོང་། ད་སྐྱེ་བ་གསུམ་ཞིག་འདུག་ད་སྐྱེ་བ་མགྱོགས་ན་ཚེ་སྟོད་ལ་ཡ། ཚེ་སྟོད་ཟེར་བ་རེད། ཚེ་འདི་ག་ལ་ཡ་འཕེན་བྱེད་ཀྱི་གསུམ་པོ་དེ་དང་། དེ་ནས་ཨ་ནི་སྲེད་པ་ལེན་པ་སྲིད་པ་དེ་བྱས། དེའི་གཞུག་གུ་དེ་སྐྱེ་བའི་རྟེན་འབྲེལ། དེ་ནས་མར་མིང་གཟུགས་ནས་མར་ཞབས་འགྲོ་ཡ་གཅིག་ཨོ་དེའི་དགོས་པ་གཅིག་འདུག་བ། ཟེར་བ་དགོས་པ་གཉིས་བྱས་ནས་ད་གོ་རིམ་འདི་དེ་འདྲ་གསུངས་པ་ཡིན་པ་རེད། ཟེར་ད་དེ་ནས་མར་དེ་འཚོ་བའི་དོན་དུ་སྲེད་པར་འགྱུར། སྲེད་པར་གྱུར་ན་ཉེ་བར་ལེན། རྣམ་པ་བཞི་པོ་ཉེར་ལེན་འགྱུར། ཉེར་ལེན་ཡོད་ན་ལེན་པ་པོའི་སྲིད་པ་ཀུན་ཏུ་འབྱུང་བར་འགྱུར། ད་སྲེད་པ་དང་ལེན། སྲེད་པ་དང་ལེན་པ་ཟེར་གཉིས་ཆ་ལོ་འདོད་ཆགས་ཀྱི་རིགས་ཡིན་པ་རེད། སྲེད་པ་ཟེར་ལབ་དུས་ཚོར་བ་ལ་ཆགས་པའི་སྲེད་པ་བྱས། ལེན་པ་ཟེར་ལབ་དུས་ཙ་ནས་ཚོར་བ་བདེ་བ་གང་ལ་བརྟེན་ནས་ཡོང་ཡ། ཚེ་འདིའི་དབང་དུ་བྱས་ནས་བཤད་དུས། ང་རང་ཚོའི་ད་གཟུགས་སྒྲ་དྲི་རོ་རེག་བྱ་འདོད་པའི་ཡོན་ཏན་དེའི་དེ་ལ་བརྟེན་ནས་ཚོར་བ་བདེ་བ་ཡོང་གི་ཡོད་པ་ཡིན་དུས་ཙ་ནས། ཚོར་བ་བདེ་བ་གང་ལ་བརྟེན་ནས་ཡོང་ཡག་གི་ཡུལ་ཨེ་ནི་ཅིག་ག་སོགས་ལུས་ལོངས་སྤྱོད་གནས་མལ་ལ་སོགས་པ་དེ་ཚོའི་གྲས་དོན་དུ་གཉེར་བ་དེ་ཚོ་ལ་ཆགས་པའི་ད་སྲེད་པ་ཅིག་ལ་ལེན་པའི་མིང་བཏགས། ལེན་ཟེར་ལབ་ཡག་དེ་ཁོ་སྐྱེ་བ་རྗེས་མ་དེ་ལེན་གྱི་ཡོད་པ་ཡིན་དུས་ཙ་ནས་ལེན་པའི་མིང་བཏགས། ད་ཡང་ཅིག་ཚེ་ཕྱི་མའི་དབང་དུ་བྱས་ནས་ཅིག་ཚེ་ཕྱི་མ་ཨེ་ནི་ཅིག་ད་ག་སོགས་རེད། དཔེར་ན་མུ་སྟེགས་པ་དེ་འདྲས་ཀྱིས་ཚེ་ཕྱི་མའི་ད་དོན་དག་ལ་བསམ་བློ་བཏང་ནས་ཨེ་ནི་ཅིག་ཚུལ་ཁྲིམས་བརྟུལ་ཞུགས་ལེན་ཡག་དེ་འདྲས་ཀྱི་ལེན་པ། ད་ག་ནང་བཞིན་གྱི་བདག་ཏུ་ལྟ་བའི་ལྟ་བ་དེ་གཏན་དུ་བསྟེན་ནས་རང་བཞིན་གྱིས་བདག་ལྟ་ལྷན་སྐྱེས་ཡོད་པའི་ཐོག་ལ་བདག་ཏུ་གྲུབ་པ་རེད། ཕུང་པོ་ལས་དོན་གཞན་པའི་བདག་ཡོད་རེད་ཟེར་བྱས་ནས་ཨེ་ནི་ག་ཞུ་དགོས་རེད། བོད་ཀྱི་ཀུན་བརྟགས་ཀྱི་ད་བདག་འཛིན་ཆེད་དུ་སྐྱེས་ནས་ཆེད་དུ་གཉེར་ནས་ཡར་སྒྲུབ་བྱས། ཨེ་ནི་བདག་ལྟ་ལྷན་སྐྱེས་གཏན་དུ་བཏང་འདུག་ག་འོ་དེ་འདྲ་བའི་ད་བདག་ལྟ་བདག་ཏུ་ལྟ་བ་ཉེ་བར་ལེན་པ། འོ་དེ་འདྲ་གི་ཐོག་ནས་ད་ཉེར་ལེན་བཞི་པོ་དེ་ཡོང་གི་རེད། ཉེར་ལེན་ཡོད་ན་ལེན་པ་པོའི་སྲིད་པ་ཀུན་ཏུ་འབྱུང་བར་འགྱུར། དེ་ལྟར་སྲེད་ལེན་གྱིས་གསོས་བཏབ་པའི་མཚམས་ལ་སྔར་རྣམ་ཤེས་ཀྱི་སྟེང་ལ་ཡང་བོད་ཀྱི་བག་ཆགས་བསྒོས་ནས་ཡོད་བསྡད་པ་ས་བོན་གྱི་ཚུལ་དུ་ཡོད་བསྡད་པ་དེ་ཡང་སྲིད་ཕྱི་མ་སྐྱེ་ཡག་གི་ནུས་པ་མཐུ་ཆེན་དུ་གྱུར་པའི་གནས་སྐབས་ལ་སྲིད་པའི་རྟེན་འབྲེལ་ཟེར་ལབ་པ་རེད། སྲིད་པའི་ཟེར་དེ་ད་ག་དང་ལས་ཀྱི་བག་ཆགས་ས་བོན་དེ་འདྲ་ཞིག་ལ་ཡང་ད་སྲིད་པའི་རྟེན་འབྲེལ་ཅེས་གསུངས་པ་རེད། སྲིད་པ་ཀུན་ཏུ་འབྱུང་བར་འགྱུར། གལ་ཏེ་ཉེ་བར་ལེན་མེད་ན། གྲོལ་བར་འགྱུར་ཏེ་སྲིད་མི་འགྱུར། སྲིད་པ་དེ་ཡང་ཕུང་པོ་ལྔ། སྲིད་པ་ལས་ནི་སྐྱེ་བ་འབྱུང་། རྒ་ཤི་དང་ནི་མྱ་ངན་དང་། སྨྲེ་སྔགས་འདོན་བྱེད་སྡུག་བསྔལ་དང་། ཡིད་མི་བདེ་དང་འཁྲུག་པ་རྣམས། དེ་དག་སྐྱེ་ལས་རབ་ཏུ་འབྱུང་། དེ་ལྟར་སྡུག་བསྔལ་ཕུང་པོ་ནི། འབའ་ཞིག་པོ་ནི་འབྱུང་བར་འགྱུར། 然后在此有讲到，即生于三受，以因三受故而生于渴爱，因爱有四取。那其实这个中文有三句，然后藏文是有，不是，藏文有四句，那中文才三句而已。那这里有讲到四种这个取，然后接下来又念到第 ཨ་ཙི་ཉིན་མི་འདི། མར་པའི་ཁྲུ་ཁྲུ་ཁྲུ། 那接下来就是念因取故有有，若取者不取则解脱。 ང་ཚོ་ནམ་རྒྱུན་འདི་ཟེར་ད། 无有。 ཡི་གེ་མགྱོགས་པོ་ཀློག་མ་ཐུབ་ན་ཡི་གེ་རྐུ་གི་ཡོད་པའི་བཟོ་ཞིག་འདུག་པར་རྐུ་གི་ཡོད་པའི་བཟོ་ཞིག་ 故有。就是有时候我们会说，当我们没办法念得很快的话，跟他取笑说，你是不是在刻字这样？好，法王又讲到这个前面这个第二个偈颂，这里讲到，以有四着故，增长于名色。然后，那这个意思是什么呢？有讲到十二因缘的这个道理。那十二因缘有讲到十二因缘的它的顺序。那讲这个顺序有两个目的，也就是说，一个目的是什么呢？我们这个痛苦的这个身体呢，它必须要靠生，就有生才有老死嘛。然后这个生呢，就靠这个有而来，这个有必须要靠爱取来去滋润，才会有产生这个有。那另外一个目的就是要知道说十二因缘呢，它是在解释前后世，因为有十二因缘，所以有前后世的存在。那十二因缘的一轮要完成的话，它最长的话是三世，最短的话是两世，就可以完成一轮。那这里就讲到，三世来讲，就是头先呢，我们先，比如说无明、行、识，然后中间的时候呢，我们再接上这个爱取，然后在第三世的时候，在第三世的时候呢，主要是第二世的时候形成爱取，然后在第三世的时候呢，就会形成这个有，然后还有生这个老死。那基本上这个受呢，它必须要靠这个触，然后触呢，必须要靠之前的这个名色而产生的。那总而言之呢，如果最短的话是在二世才可以，两世才可以完成，然后长的话，它是属于三世。那两世完成的话，头先就是无明、行、识，然后爱取，就是爱取有，然后是爱取有，然后后来第二世的时候就是会生跟老死。然后生跟老死这个之间就会有这个名色啊、触、受啊这些的。那总而言之呢，这里有讲到这个爱取，爱取的意思是什么呢？其实爱就是对感受的贪，叫做爱。取是什么呢？取就是可以让我们产生快乐的这个对象，对他的这种贪爱就是取。就比如说，我们靠五欲，色声香味触，靠这些呢，我们会产生这个快乐。那我们贪着这些的這個貪著的貪心，或者是說我們貪著我們的財物啊，或是我們的住宿啊什麼等等，這些都屬於這個取的部分。那為什麼要取名為取呢？就是因為它可以來投生，可以取到，就是拿到，就等於取有拿到的意思，就是可以拿到一個後輩子，就是可以投生，所以我們稱之為這個取。那以外道來講呢，外道有些就是為了後世可以得到安樂，所以他今世會做種種的這個苦修啊，做一些淨行。然後，那這個也是屬於這個取裡面的一種。然後還有一種取，就是說，我見的取，基本上每一個人都有俱生的這個我執，再加上這個我執，在這個我執之上，外道還針對這個我來講，很強烈的去執著，說我是常一自足的，所以有這種遍計的我執，那就刻意的來去讓自己生起這樣的我見，那這個也是屬於取的一種。那基本上取呢有分成這個四種。我們剛剛是念到因取故有有，若取者不取，則解脫無有。然後從有而有生，從生有老死，從老死故有憂惱、憂悲，等一下哦，第八哦，憂悲諸苦惱，如是等諸事皆從生而有，但以是因緣而集大苦蘊，是，對吧？對，是到這裡。